Okay. So, this is our last session, and we're going to finish talking about the pilot wave theory, which we can do very quickly because it's this very clear theory. Then I'll see if there are any questions, and if we have any time left over, I'll talk a little bit about the so-called many worlds theory, which is kind of a complete mess, and if we miss it, it'll be okay. ད་ང་ཚོ་གི་ཚོགས་ཐེངས་མཐའ་མ་འདི་རེད། བྱས་ཙང་འདི་ཡིན་པ་སོང་ཙང་ཨ་ནི་རྒན་ལགས་ཁོ་རང་གིས་ཨ་ནི་ད་ལྟ་སྤྱིར་བཏང་ཁྱེད་རང་ཚོ་ལ་དྲི་བ་འདུག་པས་འདི་འདྲ་ལྟ་གི་ཡིན། ཨ་ནི་འདི་དང་མཉམ་དུ་ཁ་སང་གི་ང་ཚོ་ཨ་ནི་ད་ལྟ་pilot wave གི་ཨ་ནི་theory འདི་རྣམ་གཞག་འདི་ད་ལྟ་ཨ་ནི་འདི་ཚར་ཡོད་མ་རེད། འདི་མར་མཇུག་སྐྱོང་གི་ཡིན། འདིའི་རྗེས་ལ་ད་དུང་དུས་ཚོད་ལྷག་པ་འདི་འདྲ་འདུག་སོང་ན། ཨ་ནི་རྣམ་གཞག་གཞན་པ་ཅིག་ཡོད་རེད། ཨ་ནི་many world ལབ་དུས་ཙམ་པ་ལ་ད་འཇིག་རྟེན་སྣ་ཚོགས་ཀྱི་ཨ་ནི་རྣམ་གཞག་ཟེར་ཅིག་བྱས་ཙང་ད་འདིའི་རྣམ་གཞག་འདི་ཨ་ནི་དུས་ཚོད་མེད་ནས་བཤད་མ་ཐུབ་ན་གལ་ཡོད་མ་རེད། རྣམ་གཞག་ཁོ་རང་ད་ཟང་ངེ་ཟིང་ངེ་ཞེ་པོ་ཅིག་ཡོད་རེད། So I thought I would start with something I was talking to some of the monks with today. A pair of questions that have come up a lot in the exhibit, and I guess are discussed in the Tibetan tradition, is how big a particle is, whether it has parts, and whether particles touch. བྱས་ཙང་ད་ད་གིན་ང་སྐུ་ཞབས་ཁ་ཤས་མཉམ་དུ་འདུག་སེ་བྱས་བྱས་སྐད་ཆ་བཤད་དུས་ཙམ་པ་ལ། ཁོང་ཚོས་ཀྱི་དྲི་བ་བཏང་སྟངས་ལ་གཞིགས་བྱས་ཨ་ནི་ད་ལྟ་ང་ཚོགས་ཐེངས་འདི་ད་འགོ་བཙུགས་ཡ་དེ་སྐད་ཆ་འདི་འདྲའི་འདྲ་བོ་ཅིག་ནས་འགོ་བཙུགས་བསམ་སོང་། སྤྱིར་བཏང་ཨ་ནི་ཁྱེད་རང་ཚོ་གི་ད་བོད་པའི་གི་ཨ་ནི་སྲོལ་རྒྱུན་གྱི་ད་རིག་གནས་འདི་ཚོའི་གི་ནང་ལོགས་ལ་དྲི་བ་གཉིས་སླེབས་ཀྱི་ཡོད་ས་རེད། རྡུལ་ཟེར་ཡ་འདི་ཨ་ནི་ཆེན་པོ་ག་ཚོད་ཡོད་རེད། ཨ་ནི་འདི་ལ་ཨ་ནི་ཆ་ཤས་རེད་དང་ཆ་ཤས་མ་རེད། དེ་ག་ནང་བཞིན་ཨ་ནི་རྡུལ་འདི་ཚོ་ཨ་ནི་ཡར་གྲུབ་ཡོང་དུས་ཙམ་པ་ལ་ཕན་ཚུན་རེག་གི་རེད་དང་རེག་གི་མ་རེད་ཟེར་ཡ་གི་ཨ་ནི་སྐད་ཆ་ཅིག་ཡོད་ས་རེད། And the first thing to notice is that each of these questions already has within it a presupposition about what particles are. བྱས་ཙང་ད་དྲི་བ་འདི་གཉིས་གཉིས་ཀ་མ་བསྐུར་བའི་གི་སྔོན་ལ་ཡིན་ཤག་ཤག་བྱེད་བསྡད་ཡ་གི་བསམ་བློ་རྒྱབ་ལྗོངས་ག་རེ་ཡོད་རེད་ལབ་དུས་ཙམ་པ་ལ། ཨོ་རྡུལ་ཟེར་ན་དེ་འདྲས་རེད། དེ་འདྲས་ཅིག་ཡོད་དགོས་རེད་བསམ་ཡ་གི་ཨ་ནི་བློ་ཅིག་དང་པོ་ནས་འཁྱེར་བསྡད་ཡོད་རེད། So if I were to ask not how big a particle is, but how big this desk is, you would know how to go about finding out. བྱས་ཙང་ད་དང་པོ་ངེད་ལ་རྡུལ་གྱི་སྐད་ཆ་ཕར་བཞག་བྱས་ཨ་ནི་ངེད་ཀྱི་ཅོག་ཙེ་འདི་ལ་ཨ་ནི་ཆེ་ཆུང་ག་ཚོད་ཅིག་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཁོ་ཆེ་ཆུང་འདི་འདྲས་ཅིག་ཡོད་རེད་ཟེར་ཡ་གི་ཚད་འཇལ་སྟངས་ཅིག་ཡོད་རེད། You could bring a tape measure or a ruler and start here and measure and measure and see how long the desk is. དཔེ་ཆ་བཞག་ན་ཁྱེད་རང་ཐིག་ཤིང་ཅིག་འཁྱེར་བྱས་ཨ་ནི་འདི་ནས་ཕར་ཚད་འཇལ། ཨ་ནི་ཅིག་གྲངས་ཀ་འདྲ་བོ་བརྩིས་བྱས་ཨོ་རིང་ཚད་འདི་གམ་འདུག་ལབ་ཡ་ཅིག་ཡོད་རེད། But if I were to ask you how big a cloud is, you really wouldn't know what to do because clouds don't have sharp boundaries to them. So even if you had a tape measure, you wouldn't know where to start and where to end. ཡིན་ན་ཡང་ད་གནམ་ལ་ཡོད་པའི་གི་སྤྲིན་པ་དེ་ཆེ་ཆུང་ག་ཚོད་འདུག་ལབ་ཡིན་པས་ན། ཨ་ནི་དེ་འདྲའི་གི་ཨ་ནི་ཚད་འཇལ་དེ་གམ་འདུག་ཟེར་དེ་ཁག་པོ་བྱེད་ཀྱི་རེད། ཨ་ནི་ཁོ་གི་ཨ་ནི་མཐའ་མཚམས་ཟེར་དེ་ཨ་ནི་འདི་ནས་འགོ་བཙུགས་ཤག་ཟེར་གསལ་བོ་ཅིག་མེད་པ་སོང་ཙང་ཨ་ནི་ཆེ་ཆུང་འདི་གམ་འདུག་ཟེར་དེ་ཁག་པོ་བྱེད་ཀྱི་རེད། So a question like how big something is presupposes that it has some fairly sharp boundaries. And then you can ask about things like that, whether they touch, and you're asking whether the boundaries have come in contact. བྱས་ཙང་ད་ཆེ་ཆུང་ག་ཚད་ཡོད་རེད་ཟེར་དུས་ཙམ་པ་ལ་དང་པོ་ངས་ནི་ཁྱེད་རང་ག་རེ་ཡིན་ཤག་བྱེད་ཀྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ་རྡུལ་ཟེར་ཡ་དེ་ལ་ཨ་ནི་ཁོ་འདི་ནས་འདི་བར་དུ་འདུག་ཟེར་ཡ་གི་ཨ་ནི་མཐའ་མཚམས་འདི་ཨ་ནི་ཚད་གཞི་ངེས་ཅན་ཅིག་ཡོད་པ་འདི་དང་པོ་ནས་ཡིན་ཤག་ཤག་བརྩི་གི་ཡོད་རེད། བྱས་ཙང་ད་འདི་རེག་གི་རེད་དང་རེག་གི་མ་རེད་ལབ་དུས་ཙམ་པ་ལ་ཨ་ནི་མཐའ་མཚམས་གཉིས་ཡོད་པ་འདི་ཨ་ནི་མཐའ་མཚམས་འདི་གཉིས་ཐུག་གི་རེད་དང་མ་རེད་ཟེར་ཡ་འདི་འདྲའི་གི་ཨ་ནི་དྲི་བ་འདི་ཚོ་སླེབས་ཡོང་གི་ཡོད་རེད། But something like a cloud or a wave doesn't have sharp boundaries, so these questions really are not appropriate for those sorts of things. དེ་ད་ཡིན་ན་ཡང་སྤྲིན་པ་བཟོ་འདྲ་བོ་དེ་ཚོ་ཨ་ནི་མཐའ་མཚམས་གསལ་བོ་ཡོད་མ་རེད། མཐའ་མཚམས་གསལ་བོ་མེད་པ་སོང་ཙང་ཨ་ནི་ཁོ་ཨ་ནི་ཆེ་ཆུང་ག་ཚོད་ཅིག་ཡོད་རེད། ཐུག་གི་རེད་དམ་མ་རེད་ཟེར་ཡ་གི་དྲི་བ་དེ་ཚོ་ཨ་ནི་དྲི་བ་ཏག་ཏག་ཅིག་བསྡད་ཡོད་མ་རེད། So if I ask how big a particle is according to a collapse theory like the GRW theory, where all you have is the wave function, The answer is vague. There's no sharp answer because the wave can be more or less bunched up here, but it continues on and continues on and continues on infinitely. བྱས་ཙང་ད་GR་གི་ཨ་ནི་ད་ལྟ་རྣམ་གཞག་གི་འདོད་ཚུལ་བྱས་པ་ཡིན་པས་ན། ཨ་ནི་ཁྱེད་རང་ཨ་ནི་རྡུལ་དེ་ཚོ་ཚང་མ་ཨ་ནི་རླབས་ཆགས་བསྡད་ཀྱི་ཡོད་རེད། རླབས་འདི་ཆེ་ཆུང་ག་ཚོད་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཁོ་ཚད་མཐོ་སྲིད་རུང་གི་ཆ་ཆེན་པོ་ཡོད་སའི་གི་རླབས་ཀྱི་གནས་ཅིག་ཡོད་རེད། དེ་ཡིན་པས་ན་རླབས་ཀྱི་ཨ་ནི་ཆ་འདི་ཨ་ནི་ཀླད་ཀོར་ཆགས་ཡ་རྩ་བ་ཉིད་ནས་མེད་པ་སོང་ཙང་འདི་གི་ཁྱབ་ཚད་དེ་རྦད་དེ་ཨ་ནི་མཐའ་མེད་ཀྱི་བར་དུ་ཕར་ཁྱབ་བསྡད་ཡོད་རེད། So unless you make an arbitrary decision to just stop counting it as part of the particle when you get to a certain level, the only thing you could say is that the particle is everywhere. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཡང་མིན་ན་ཁྱེད་རང་གིས་ད་སྲིད་རུང་གི་ཆ་ཆེན་པོ་ཡོད་སའི་གི་ཨ་ནི་ཆ་ཤས་གཅིག་ལེན་བྱས། ཨོ་འདི་ཕན་ཐབས་འདི་ང་རྡུལ་ངོ་བོ་ལ་བཞག་གི་མེད། འདི་ཕན་ཐབས་བཞག་གི་མེད། རྡུལ་ཟེར་དུས་འདི་བརྩི་གི་ཡིན་ལབ་ཡིན་པས་ན་ཨ་ནི་ས་མཚམས་ཀྱི་ཆ་རེད། འདི་མ་ཡིན་པ་རླབས་ཀྱི་ཨ་ནི་ཁྱབ་ས་ཚང་མའི་གི་ཆ་ལ་ཨ་ནི་བཞག་པ་ཡིན་པས་ན་ཨ་ནི་མཐའ་ཡོད་མ་རེད། ག་བ་ཡིན་པས་ན་ཨ་ནི་རྡུལ་གཅིག་ཨ་ནི་ད་ཁྱབ་བསྡད་ཀྱི་ཡོད་རེད། And if you were to say of each particle that it's always everywhere because the wave function goes on forever, the only answer you could give to the question, do particles touch, is that all particles always overlap because they all occupy all of space. བྱས་ཙང་ད་རྡུལ་གཅིག་ཨ་ནི་འཇིག་རྟེན་གྱི་གནས་ཐམས་ཅད་ཨ་ནི་མཐའ་མེད་ཀྱི་བར་དུ་ཁྱབ་བསྡད་ཡོད་པ་ཡིན་པས་ན། ཨ་ནི་རྡུལ་གཞན་པ་འདི་ཚོ་ཚང་མ་འདི་འདྲས་ཁྱབ་བསྡད་ཡོད་རེད། འདི་ཡིན་པ་སོང་ཙང་ཨ་ནི་ད་རྡུལ་འདི་ཚོ་ཕར་ཚུར་རེག་གི་རེད་དམ་མ་རེད་ལབ་པ་ཡིན་པས་ན། འཇིག་རྟེན་ལ་ཡོད་པའི་རྡུལ་ཐམས་ཅད་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་རེག་བསྡད་ཡོད་རེད། ཐུག་བསྡད་ཡོད་རེད། So if in the theory all you really have to work with is the wave function, these questions are either unanswerable or uninteresting. བྱས་ཙང་ད་འདི་འདྲའི་གི་ཨ་ནི་GR་གི་རྣམ་གཞག་ནང་ལོགས་ལ་ཡིན་པ་ཡིན་པས་ན་ཨ་ནི་ཐམས་ཅད་རླབས་ཀྱི་རང་བཞིན་རེད་ལབ་ཡོང་དུས་ཙམ་པ་ལ། ད་ཁྱེད་རང་གི་ཨ་ནི་དྲི་བ་ཨ་ནི་ཁོ་ཨ་ནི་ཆེ་ཆུང་ག་ཚོད་ཡོད་རེད། ཐུག་གི་རེད་དམ་མ་རེད་གི་ཟེར་གི་དྲི་བ་འདི་ཚོ་ཨ་ནི་ཡང་མིན་ན་དྲི་བ་འདི་ཚོ་ཨ་ནི་མི་འཐད་པ་ཆགས་འགྲོ་གི་ཡོད་རེད། ཡང་མིན་ན་དྲི་བ་འདི་ཚོ་གི་ལན་འདི་ཚོ་ད་འདི་འདྲའི་གི་ཨ་ནི་ད་སྙིང་རྗེ་བོ་མེད་དེ་ཉིད་ཆགས་འགྲོ་གི་རེད། But in the pilot wave theory, in addition to the wave, the wave function, there are these actual particles. ད་ཡིན་ན་ཡང་ཨ་ནི་ད་ལྟ་པའི་ལོཊ་གི་ཨ་ནི་རླབས་ཀྱི་རྣམ་གཞག་སྣེ་ཤན་རླབས། སྣེ་ཤན་རླབས་ཀྱི་ཨ་ནི་རྣམ་གཞག་ཟེར་འདི་ཚོའི་གི་ནང་ལོགས་ལ་ཨ་ནི་རྡུལ་ཟེར་གྱི་ངོ་མ་ཅིག་ཁོ་ཡུལ་གྱི་སྡོད་ལུགས་ངོས་ནས་ཡོད་བསྡད་ཀྱི་ཡོད་རེད་བ། So in that theory, we can ask these same questions and we get very sharp, precise answers. བྱས་ཙང་ད་འདི་གི་ཨ་ནི་འདོད་ཚུལ་ཆེ་ཤོས་ཅིག་ཅིག་ཨ་ནི་ཁྱེད་རང་གིས་ད་དྲི་བ་འདི་གཉིས་གཉིས་དྲིས་པ་ཡིན་པས་ན་ཨ་ནི་རེད་དམ་མ་རེད་ཀྱི་ལན་ཏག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 ་རྒྱག་ཡ་ཡོད་རེད། And here's what the answers are. འདིའི་ལན་ག་རེ་རེད་ལབ་ན། So, how big are these particles? The answer is that they're point sized. ཆེ་ཆུང་ག་ཚོད་སུ་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཚེག་གཅིག་གི་ཚད་མི་ཞིག་ཡོད་མ་རེད་ཟེར་གི་རེད། ཚེག་གཅིག། And a point has no breadth or depth or width. All it has is a precise position. ཚེག་ལབ་དུས་ཙམ་པ་ལ་འདི་གི་དོན་དག་ག་རེ་ཟེར་ལབ་ཡིན་པས་ན་ཨ་ནི་གཞུང་གི་ཆ་དང་ཨ་ནི་འཕྲེད་ཀྱི་ཆ་དང་ཨ་ནི་གྱེན་ཐུར་གྱི་ཆ་ཨ་ནི་གཞན་མེད་པའི་གི་ཨ་ནི་དོན་དག་རེད། So a point has zero volume. བྱས་ཙང་ད་ཁོ་ཨ་ནི་གྱེན་གྱི་ཆ་དང་ཨ་ནི་གཞུང་གི་ཆ་དང་འདི་འདྲའི་འཕྲེད་ཀྱི་ཆ་མེད་པ་སོང་ཙང་ཨ་ནི་ཤོང་ཚད་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་པས་ན་ཤོང་ཚད་ཀླད་ཀོར་བཞག་གི་རེད་ང་ཚོ། And it has zero surface. It doesn't really have a surface area. དེ་ག་ནང་བཞིན་ངོས་ཀྱི་རྒྱ་ཁྱོན་གྱི་ཆ་ནས་བཤད་པ་ཡིན་པས་ན་ཨ་ནི་ཀླད་ཀོར་བཞག་གི་རེད། So once we accept that that's what the particles are like in this theory, if we asked, do the particles touch, the first thing to notice is that two points can't touch in the sense of sharing a surface because they don't have a surface. བྱས་ཙང་ད་ཆེ་ཆུང་འདི་འདྲས་ཅིག་ཡོད་པ་ཡིན་པས་ན་ཚེག་གི་ཆེ་ཆུང་ཅིག་ཡོད་པ་ཡིན་པས་ན་ཨ་ནི་ད་ཁོ་གཉིས་རེག་གི་རེད་དང་རེག་གི་མ་རེད་ལབ་ཡིན་པས་ན་ཨ་ནི་ཁོ་གཉིས་རེག་གི་མ་རེད་ལབ་ཀྱི་རེད། ག་ཅི་ནས་རེག་གི་མ་རེད་ལབ་དུས་ཙམ་པ་ལ་ཨ་ནི་ཁོ་གཉིས་ཁོ་ལ་ཨ་ནི་ངོས་ཀྱི་རྒྱ་ཁྱོན་མེད་པ། ཨ་ནི་རེག་པའི་གི་དོན་དག་ཁོ་རང་ཨ་ནི་ངོས་ཀྱི་རྒྱ་ཁྱོན་གཉིས་ཨ་ནི་ཚུར་འཕྲད་པའི་གི་དོན་དག་ཡིན་པ་སོང་ཙང་ཨ་ནི་རེག་ཐུབ་མ་རེད་ཟེར་གྱི་རེད། Instead of touching, what could happen to two point particles is that they come to occupy exactly the same point, so they completely overlap. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཐུག་ཡག་གི་ཚབ་ལ་ཨ་ནི་ཁོ་གཉིས་ངོས་ཀྱི་རྒྱ་ཁྱོན་མེད་པ་སོང་ཙང་ གོ་ས་གཅིག་གི་སྟེང་ལ་ཨ་ནི་རྡུལ་གཉིས་གནས་ཐུབ་རེད། གོ་ས་གཅིག་གི་ཐོག་ལ་རྡུལ་གཉིས་གནས་ཐུབ་ཡོད་པ་སོང་ཙང་ཨ་ནི་ཁོང་ཚོ་གཅིག་གི་སྟེང་ལ་ཨ་ནི་གཅིག་བསགས་པ་ལྟ་བུ་ཆགས་བསྡད་ཡོད་རེད། So what we really need to ask is, on this theory, does it ever allow two particles that start off in different places to come and occupy the same point? བྱས་ཙང་ད་དྲི་བ་བཤད་སྟངས་འདི་གི་ལུགས་ལ། ཨ་ནི་རྡུལ་འདི་གཉིས་ཐུག་གི་རེད་དམ་མ་རེད་ཟེར་དུས་ཙམ་པ་ལ་དོན་དག་ག་རེ་ཆགས་འགྲོ་གི་རེད་ཟེར་ལབ་དུས་ཙམ་པ་ལ། ཨ་ནི་རྡུལ་འདི་གཉིས་འདུག་སེ་ཡོང་བྱས་ཁོ་གཉིས་གཉིས་ཀའི་གི་ཨ་ནི་གོ་ས་གཅིག་ཨ་ལ་ཟིན་ཐུབ་ཀྱི་རེད་དམ་མ་རེད། གོ་ས་གཅིག་ལ་ཁོ་གཉིས་གཉིས་ཀ་གནས་ཐུབ་ཀྱི་རེད་དམ་མ་རེད་ཟེར་ཡ་འདི་གི་ཨ་ནི་དོན་དག་ཆགས་འགྲོ་གི་ཡོད་རེད། And to answer that question, you have to look at how the pilot wave guides the particles. Does it ever allow them to come together? བྱས་ཙང་ད་ཁོ་གཉིས་འདི་འདྲས་ཡོང་གི་རེད་དམ་མ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཁྱེད་རང་ག་པར་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་པས་ན། རྣམ་གཞག་འདི་གི་ནང་ལོགས་ལ་ཨ་ནི་རྡུལ་འདི་ཚོ་ཨ་ནི་རླབས་ཀྱི་རང་བཞིན་གྱི་ཆ་འདི་གི་ཨ་ནི་ལམ་ཁ་ག་པར་ལ་ཁྲིད་འགྲོ་གི་འདུག་ག་པར་ག་པར་ལ་འགྲོ་བཅུག་གི་འདུག་བྱས་ཙང་འདིའི་ཐོག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། And there is a clear, precise answer, which is no, that never is allowed by the theory. བྱས་ཙང་ད་རྣམ་གཞག་གི་འགྲེལ་བཤད་རྒྱག་སྟངས་གཞིར་བཞག་བྱས་པ་ཡིན་པས་ན། ཨ་ནི་ཁོ་གཉིས་གཉིས་ཨ་ནི་རྡུལ་གཉིས་གོ་ས་གཅིག་སྟེང་ལ་ཨ་ནི་དུས་མཉམ་དུ་གནས་པ་ཨ་ནི་རླབས་ཀྱི་ཆ་འདི་གིས་ཨ་ནི་ཡོང་བཅུག་གི་ཡོད་མ་རེད། བྱས་ཙང་ད་ལུགས་འདི་གཞིར་བཞག་བྱས་པ་ཡིན་པས་ན་ཁོ་གཉིས་ཐུག་གི་རེད་པས་ཟེར་ན་ཨ་ནི་ཐུག་གི་མ་རེད། རྩ་བ་ཉིད་ཐུག་ཡ་ཡོད་མ་རེད་ཟེར་གི་རེད། And a little late, I thought there's another question you ask, which is, do particles have parts? And again, on this theory, where all we've got is a wave, it's like asking, does a wave have parts? Well, either it doesn't or it has an infinite number of parts. It's not quite clear what the answer is. དེ་ག་ནང་བཞིན་དྲི་བ་ཁ་ཤས་ཁོང་ཚོ་ག་རེ་ལབ་ཟེར་ལབ་པ་ཡིན་པ་ན། ཨ་ནི་རྡུལ་འདི་ཨ་ནི་ཆ་བཅས་རེད་དང་ཆ་མེད་རེད་ཟེར་ཡ་གི་སྐད་ཆ་ཞིག་འདུག་བ། བྱས་ཙང་ད་འདོད་ལུགས་འདི་གཞིར་བཞག་བྱས་པ་ཡིན་པ་ན་རྡུལ་ཟེར་ཡ་འདི་ཨ་ནི་རླབས་རེད་ཟེར་དུས་ཙམ་པ་ལ་ཡོད་པ་དེ་རླབས་རེད། བྱས་ཙང་རླབས་ཟེར་ཡ་འདི་ཨ་ནི་འཇིག་རྟེན་ཁམས་ཀྱི་གནས་ཚང་མར་ཁྱབ་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་བཤད་སྟངས་གཅིག་བྱས་པ་ཡིན་པ་ན་ཁོ་ཆ་མེད་ཆགས་འགྲོ་གི་རེད། ཁྱབ་པ་འདི་གང་ཚང་ཨ་ནི་གཅིག་ཆགས་བསྡད་ཡོད་རེད། ད་བསམ་བློ་བཏང་སྟངས་གཞན་པ་གཅིག་ལ་བལྟས་པ་ཡིན་པ་ན་འདི་འདྲས་ཀྱི་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་པ་སོང་ཙང་ཨ་ནི་ཆེན་པོ་འདི་ལ་ཨ་ནི་ཁྱེད་རང་ད་དུང་དུམ་བུ་ཨ་ནི་མཐའ་མེད་པ་བཏང་ཡ་ཡོད་པའི་གི་ཨ་ནི་བསམ་བློ་འཁོར་ཆོག་གི་རེད། And in this theory, because they're points, you can clearly say that they have no parts. Not only can you not break them apart into different parts, you can't even in your mind distinguish the top from the bottom or the right from the left because they don't extend in any direction. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཨ་ནི་དེ་ལ་ཨ་ནི་ཡང་ཆ་ཡོད་ཆ་བཅས་རེད་དང་ཨ་ནི་ཆ་མེད་རེད་ཟེར་ཡ་འདི་གི་དྲི་བ་སྐད་ཆ་འདི་ཁོ་རང་ཨ་ནི་འཐད་ཀྱི་ཡོད་མ་རེད། དྲི་བ་འདི་འདི་སྒང་ལ་སླེབས་ཐུབ་ཀྱི་ཡོད་མ་རེད། ད་དེའི་དྲི་བ་དེ་ག་རང་ཨ་ནི་ལུགས་འདི་གཞིར་བཞག་བྱས་པ་ཡིན་པས་ན། ཨ་ནི་ཁྱེད་རང་ད་གིན་རྡུལ་ཟེར་ཡ་འདི་ཨ་ནི་ཚེག་ཅིག་གོ་ས་རེད་ཟེར་དུས་ཙམ་པ་ལ་དེ་ལ་གྱེན་གྱི་ཆ་དང་ཐུར་གྱི་ཆ་དང་གཡས་ཀྱི་གཡོན་གྱི་ཆ་མེད་པ་སོང་ཙང་ཨ་ནི་འདི་ག་རེ་ཟེར་ལབ་དུས་ཙམ་པ་ལ་ཨ་ནི་ཆ་མེད་རེད་ཟེར་གྱི་རེད། འདི་ལ་ཆ་ཡོད་མ་རེད་ཟེར་གྱི་རེད། So བྱས་ཙང་ད་ཆ་ཡོད་མ་རེད་ཟེར་དུས་ཙམ་པ་ལ་འདི་ཁྱེད་རང་དངོས་སུ་ཕར་ཕྱིན་བྱས་ཁོ་འདི་ཨ་ནི་འཕྲུལ་ཆས་དང་ལག་པ་འདི་འདྲས་ཀྱི་དུམ་བུ་སོ་སོ་ལ་བཏང་ཐུབ་པ་བཏང་མ་ཐུབ་པའི་གི་རྒྱུ་མཚན་ཙམ་མ་ཡིན་པ་ཁོ་རང་གི་ཨ་ནི་འདོད་སྟངས་ཁོ་རང་གི་ངོས་ནས་ཨ་ནི་འདི་གི་ཕྱོགས་དང་ཕ་གི་གི་ཕྱོགས་དང་ཡ་གི་ཕྱོགས་ཟེར་ཡ་འདི་ཨ་ནི་ཅང་དེ་ཉིད་ཅིག་མེད་པ་སོང་ཙང་ཨ་ནི་ཁོ་ཆ་མེད་རེད་ཟེར་གྱི་རེད། So if you ask in this theory, does an electron have any parts? The answer is clearly no. If you ask, does a proton have any parts? The answer is, well, a proton is made up of three quarks, and on this theory, each of those three quarks would be point-sized. So a proton has exactly three parts. Each of those has no parts. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཨ་ནི་འདི་འདྲས་ཀྱི་ཨ་ནི་རྡུལ་འདི་ག་རེ་ཟེར་ན་ཨ་ནི་ད་ལྟ་གློག་རྡུལ་ལ་སོགས་པ་འདི་ཚོ་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་གློག་རྡུལ་ཟེར་ཡ་འདི་ཚོ་ཨ་ནི་ཚན་རིག་གི་ནང་ལོགས་ལ་ཁྱེད་རང་ཆ་ཡོད་རེད་དང་ཆ་མེད་རེད་ཟེར་ལབ་ཡིན་པས་ན་ཨ་ནི་ཆ་མེད་རེད་ལབ་ཀྱི་རེད། ད་རྡུལ་ལ་རྡུལ་དེ་ཆ་བཅས་རེད་མ་རེད་སྐད་ཆ་སླེབས་ཙམ་པ་ལ་རྡུལ་ཁ་ཤས་ཕོ་རྡུལ་དང་འདི་ཚོ་ཕྱོགས་འདི་ཚོ་ཆགས་ཆོག་གི་རེད་བ། ཕོ་རྡུལ་ཟེར་ཡ་འདི་ག་རེ་ཟེར་ཙམ་པ་ལ་ཨ་ནི་ང་ཚོ་ཨ་ནི་གློག་རྡུལ་དང་འདྲ་བའི་གི་ཨ་ནི་ཆ་མེད་ཀྱི་རྡུལ་གསུམ་གྱིས་གྲུབ་བསྡད་པ་ཡིན་པ། སོ་སོ་ཐ་དད་དབྱེ་བ་ཕྱེ་ཡ་འདུག་འདི་ཡོད་པ་སོང་ཙང་ཨ་ནི་ཕོ་རྡུལ་ཡིན་པས་ན་ཨ་ནི་ད་ཆ་བཅས་རེད་ཟེར་གྱི་རེད། So, if you ask, according to quantum mechanics, do particles have parts? The answer is, it depends on how you understand quantum mechanics. You have to get down to more precise theory, and depending on which theory you're talking about, you'll get very different answers to these questions. ད་ཁྱེད་རང་གིས་དྲི་བ་དྲིས་དུས་ཙམ་པ་ལ་ཚད་རྡུལ་དངོས་ཁམས་རིག་པའི་གི་ལུགས་ལ། ཨ་ནི་རྡུལ་འདི་ཨ་ནི་ཆ་བཅས་ལ་འདུ་གི་རེད་ཆ་མེད་ལ་འདུ་གི་རེད་ཟེར་ལབ་ཡིན་པས་ན། ཨ་ནི་ ཁྱེད་རང་དང་པོ་ཉིད་ལ་གསལ་བོ་ག་རེ་བཟོ་དགོས་ཀྱི་ཡོད་རེད་ཟེར་བ་ཡིན་པས་ན། ཨ་ནི་ཚད་རྡུལ་དངོས་ཁམས་རིག་པའི་གི་ནང་ལོགས་ལ་ཨ་ནི་འགྲེལ་བཤད་རྒྱག་སྟངས་མ་འདྲ་བ་མང་པོ་ཡོད་བ། འགྲེལ་བཤད་རྒྱག་སྟངས་མ་འདྲ་བ་ལབ་དུས་ཙམ་པ་ལ་ཁ་སང་ནས་ང་ཚོ་ད་ལྟ་བར་དུ་བཤད་བསྡད་ཡོད་མཁན་རྣམ་གཞག་མང་པོ་ཡོད་བ་སོང་ཙང་། ཨ་ནི་རྣམ་གཞག་འདི་སོ་སོ་ལ་གཞི་བཞག་བྱས་ཨ་ནི་ཁྱེད་རང་ཨ་ནི་ལན་མ་འདྲ་མ་འདྲ་རག་ཡོང་གི་རེད། And so here we've reached a limit to what we can say science knows. We know, in a good sense, that water is made of two hydrogen and one oxygen atom. And we know that a hydrogen atom has one electron and one proton. But if you ask about the nature, and in a way you can say we know the proton is made of three quarks. But if you ask more specific questions about what the electron is like or what the quarks are like, we don't know. It could be like this, it could be like this. བྱས་ཙང་ད་འདི་ག་རེ་སྟོན་གྱི་ཡོད་རེད་ལབ་དུས་ཙམ་པ་ལ། ཨ་ནི་དངོས་པོའི་གི་ཨ་ནི་སྡོད་ལུགས་ཀྱི་ཐོག་ལ་ཨ་ནི་ཚན་རིག་གི་ཟེར་གྱི་ཡོད་ནི་རེད། ད་ང་རང་ཚོའི་གི་ངོས་ནས་ཨ་ནི་ཤེས་ཐུབ་ཡ་གི་ཨ་ནི་ས་མཚམས་ཅིག་ཡོད་བ། ཐུབ་ཚོད་ཅིག་གི་ཨ་ནི་ས་མཚམས་ཅིག་ལ་སླེབས་ཀྱི་ཡོད་བ་འདི་སྟོན་གྱི་ཡོད་རེད། བྱས་ཙང་ང་རང་ཚོའི་གི་ཨ་ནི་ཆུ་གི་རྡུལ་ཆུ་ག་རེ་གི་གྲུབ་པ་རེད་ཟེར་དུས་ཙམ་པ་ལ་ཆུ་འདི་ཨ་ནི་ཡང་རླུང་དང་སྲོག་རླུང་གི་ཨ་ནི་འདུས་རྡུལ་ལས་གྲུབ་པ་རེད་ཟེར་ཡ་འདི་ཤེས་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་ཆུ་ཨ་ནི་ཡང་རླུང་གི་རྡུལ་ཕྲན་འདི་ཨ་ནི་ག་རེ་གི་གྲུབ་པ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཕོ་རྡུལ་གཅིག་དང་གློག་རྡུལ་གཅིག་གི་གྲུབ་པ་རེད་ཟེར་ཡ་དེ་ཚོ་ཤེས་ཀྱི་ཡོད་རེད། འོ་ན་ད་ཨ་ནི་གློག་རྡུལ་ཟེར་ཡ་འདི་ག་འདྲས་ཅིག་ཡོད་རེད། ཨ་ནི་ཁོག་ཟེར་ཡ་འདི་ཨ་ནི་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་པས་ན། ཨ་ནི་ཁོ་འདི་འདྲས་ཅིག་ཡོད་རེད་ད་ཟེར་བྱས་ཨ་ནི་ལབ་ཡོང་དུས་ཙམ་པ་ལ་ཨ་ནི་ལབ་ལུགས་ལབ་སྟངས་མ་འདྲ་མང་པོ་ཡོད་སླེབས་ཡོང་གི་ཡོད་རེད། Okay, so that's what I wanted to say about these questions. Is there anything about this that anyone has any questions about, or I could make more clear? བྱས་ཙང་ད་དྲི་བ་འདི་ཚོ་ལ་འབྲེལ་བའི་གི་ཨ་ནི་འགྲེལ་བཤད་གསལ་བཤད་འདི་གམ་ཙམ་ཡིན། ད་དུང་འདི་དང་འབྲེལ་བའི་གི་ཐོག་ལ་ཁྱེད་རང་ཚོ་གི་དྲི་བ་འདི་འདྲ་ཡོད་པས། ཡ་དང་པོ་གཉིས་པ་ཡིན་ད། ཐག་ཉེ་ཡ་དོ། ཅོག་ཙེ་འདིའི་མཐའ་ཁ་ལ་ཡོད་པའི་གློག་རྡུལ་གྱི་ཁོ་ལབ་འདུག་པ་ལྟར་ནང་བཞིན་བྱས་ན། འདི་གི་མཐའ་ཁ་ལ་ཡོད་པའི་རྡུལ་དེ་གི་ལབ་དེ་ཁོ་འཇིག་རྟེན་ཁམས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་ཟེར་ལབ་ཀྱི་ཡོད་རེད། So when you say that electrons are wave-like nature, and that wave can be spread to infinity, does it mean that the electron at the edge of this desk is also spread across the So what it means very precisely is, and this is true on sort of any understanding of quantum mechanics, that if you say there's an electron here at the edge, suppose we even had it, we caught an electron in a box, which we can do, and then we just let it go there. And then a minute later you say, where is that electron? More precisely, where, if I look for that electron, might I find it? So let just translate the question. བྱས་ཙང་ད་ཚད་རྡུལ་དངོས་ཁམས་རིག་པའི་གི་ལབ་ན། ཁྱེད་རང་གི་ལབ་སྟངས་འདི་ཚོ་ཨ་ནི་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ། ཁྱེད་རང་གི་ཨ་ནི་གློག་རྡུལ་གཅིག་དེ་ལ་ཡོད་པའི་གི་གློག་རྡུལ་འདི་ལབ་དུས་ཙམ་པ་ལ། ཨ་ནི་གློག་རྡུལ་འདི་དང་པོ་ཉིད་ལ་དེ་ལ་ཡོད་པ་གཞི་བཞག་བྱས་ནས་བཤད་པ་རེད། དེ་འདྲས་ཀྱི་གློག་རྡུལ་གྱི་གོ་ས་དེ་ངེས་པ་ཡོང་ཆོག་རེད། ང་ཚོས་ཀྱི་ཨ་ནི་གློག་རྡུལ་གཅིག་ཨ་ནི་སྒམ་གཅིག་གི་ནང་ལོགས་ལ་ཟིན་བྱས་དེའི་ནང་ལ་བླུགས་བྱས་དེ་ལ་བཞག་བྱས་ཨ་ནི་བཞག་ཡ་ཡོད་པ་བཞག་ཡ་ཡོད་རེད། ད་ཡིན་ནའི་བཞག་ཚར་བའི་དེ་ལ་བཞག་ཚར་བའི་གི་རྗེས་ལ་སྐར་མ་ཁ་ཤས་ཀྱི་རྗེས་ལ་ད་ཁོ་ག་པར་ཡོད་རེད་ལབ་བྱས་ཨ་ནི་དྲི་བ་དྲིས་པ་ཡིན་པས་ན། The answer that everybody is going to give you is that after a minute, the wave function of that electron, even though it might be quite bunched up at the edge of the table, the wave function extends out infinitely. It extends out as far as space goes. བྱས་ཙང་ད་ད་ཅི་སྒམ་ནང་ལ་ཡོད་པའི་གི་གློག་རྡུལ་འདི་ཡིན་པས་ན་རེད། ཨ་ནི་ད་ལྟ་ཅོག་ཙེ་གི་ཟུར་ལ་ཡོད་པའི་གི་གློག་རྡུལ་འདི་ཡིན་པས་ན་རེད། ཨ་ནི་ཁོ་ཅོག་ཙེ་རང་འདི་ལ་གཉིད་སད་པ། སྒམ་དེ་ག་རང་ལ་གཉིད་སད་པའི་གི་ཆ་དེ་ཨ་ནི་ཆེ་ཤོས་ཡོད་པ་སོང་ཙང་ཁོ་གི་ཨ་ནི་དེ་ལ་འདུག་ཟེར་ཡ་གི་དེ་ལ་ཡོད་ཀྱི་རེད་ཟེར་ཡ་གི་ཨ་ནི་མཛུབ་བཙུགས་ས་དེ་འདྲས་ཅིག་རག་ན་ཡང་ད་དུང་ཁོ་ཨ་ནི་རླབས་ཀྱི་བྱེད་ལས་ཀྱི་ཆ་ནས་ཡང་མིན་ན་ཁོ་རང་ཡོད་སྲིད་ཡ་གི་ཆ་ནས་བྱས་པ་ཡིན་པ་ན་ཨ་ནི་ཁོ་འཇིག་རྟེན་གྱི་གནས་གཞན་པ་ཚང་མར་ཁྱབ་བསྡད་ཡོད་རེད། So officially, according to the theory, even if I'm over here, The electron I left there might show up here, it might show up here, it might show up 100 miles away, it might show up in Bangalore, it could show up on the moon. བྱས་ཙང་ད་འདིར་ད་ཐང་ཅིག་ཅོག་ཙེ་གི་ཟུར་ལ་ཡོད་རེད་ལབ་ནས་ཧ་གོ་གི་ཡོད་རེད། ཨ་ནི་དང་པོ་སྔོན་ལ་ཁྱེད་རང་གི་སྒམ་གི་ནང་ལ་བླུགས་ཡོད་པ་དེ་ཧ་གོ་གི་ཡོད་རེད་བ། ད་དང་པོ་སྔོན་ལ་ཧ་གོ་དེ་ནས་ཡིན་ན་སྐར་མ་ཁ་ཤས་ཀྱི་རྗེས་ལ་དེ་ལ་མ་ལྟ་ཅི་ད་ཁྱེད་རང་ག་བ་ཡོད་རེད་ཟེར་ལབ་དུས་ཙམ་པ་ལ། གནས་སྟངས་མང་ཆེ་བ་ལ་ཁྱེད་རང་ཅོག་ཙེ་གི་ཟུར་དེ་ལ་རྙེད་སྲིད་ཀྱི་རེད། དེ་ག་ནང་བཞིན་གནས་སྟངས་མང་ཆེ་ལ་སྒམ་འདིའི་ནང་ལོགས་རྙེད་སྲིད་ཀྱི་རེད། ཡིན་ན་ཡང་། བརྒྱ་ཆ་100་ངེས་ཀྱི་མ་རེད། ངེད་ཀྱི་ལག་པ་ནང་ལ་རྙེད་སྲིད་ཀྱི་རེད། དེ་ལ་རྙེད་སྲིད་ཀྱི་རེད། སྦེང་ལོར་ལ་རྙེད་སྲིད་ཀྱི་རེད། ཟླ་བའི་སྟེང་ལ་ཡོད་པ་རྙེད་སྲིད་ཀྱི་རེད། Now, if you ask, but why don't we ever see that in the lab? It's because the probability of finding it is proportional to how big this wave function is. And the wave function gets so small that the probability is so small that as a practical matter, it will never happen. བྱས་ཙང་ད་འོ་ན་ཨ་ནི་ང་ཚོ་གི་སྲིད་པ་དེ་ཆ་ཕྱེ་བ་ཡིན་པས་ན་ད་ཅིག་སྒམ་ནང་ལ་ཡོད་པའི་གློག་རྡུལ་དེ་འཇིག་རྟེན་གྱི་གནས་ག་བ་ཡོད་པ་ཡིན་པས་ན་རྙེད་ཆོག་ཡ་ཞིག་འདུག་འགྲོ་གནས། བྱས་ཙང་ཡིན་ན་དངོས་ཡོད་གནས་ཚུལ་འཚོལ་ག་འགྲོ་དུས་ཙམ་པ་ལ་ག་དུས་ཡིན་པ་ན་ཅོག་ཙེ་ཟུར་ལ་ཡོད་པ་དེ་ཅོག་ཙེ་ལ་ཡོད་དགོས་ཡ། སྒམ་གི་ནང་ལ་བླུགས་བཞག་པ་དེ་ང་ཚོ་གང་སྒམ་ནང་ལ་རྙེད་བསྡད་ཡ་དེ་ག་ཅིག་མཐོང་གི་ཡོད་རེད་ཟེར་དུས་ཙམ་པ་ལ། སྒམ་སྒང་ལ་རྙེད་སྲིད་ཡ་དང་ཅོག་ཙེ་སྒང་ལ་རྙེད་སྲིད་ཡ་གི་ཆ་དེ་ཆེན་པོ་ཞེ་པོ་ཆགས་རེད། འོ་ཙི་ཙི་སྲིད་རུང་གི་ཆ་དེ། འདི་མ་ཡིན་པའི་གི་ཨ་ནི་སྲིད་རུང་གི་ཆ་དེ་ཚོ་སྲིད་རུང་གི་བརྒྱ་ཆ་དེ་ཆུང་དྲགས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་བརྟག་དཔྱད་ཀྱི་ལག་ལེན་གྱི་ནང་ལོགས་ལ་ཨ་ནི་རྙེད་ཐུབ་ཀྱི་ཡོད་མ་རེད། འོ་ཙི་ཙི། And there are many, many things that quantum mechanics says physically could happen, but the probabilities are so very tiny that we never will see them happen. I've been told that this example is given in Buddhism as well, that if you take a tablespoon full of red dye and throw it into the ocean, and come back a year later and close your eyes and scoop a tablespoon out of the ocean, it's possible that you'll get the very same tablespoon of red dye, right? Each little piece of dye could wander away and just happen to wander back at exactly the right moment. It's physically possible, but it will never, ever, ever, ever happen because it's so unlikely. བྱས་ཙང་ད་རྩིས་རྡུལ་དངོས་ཁམས་རིག་པའི་ནང་ལོགས་ལ། དེ་ལ་རྙེད་སྲིད་པ་ད་ཅིག་གི་གློག་རྡུལ་དེ་འཇིག་རྟེན་གྱི་གནས་གཞན་པ་ག་བ་ལ་ཨ་ནི་རྙེད་སྲིད་ཀྱི་རེད་ལབ་དུས་ཙམ་པ་ལ་སྲིད་པ་དེ་ཨ་ནི་ཁ་ནས་ལབ་པ་ཙམ་མ་ཡིན་པ་དངོས་ཡོད་གནས་ཚུལ་གཟུགས་ཅན་གྱི་ཐོག་ནས་ཨ་ནི་དེ་ལ་རྙེད་སྲིད་ཡ་འདི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ན་སྲིད་པའི་གི་ཆ་དེ་ཆུང་ཆུང་ཞེ་པོ་ཅིག་ཡིན་པ་སོང་ཙང་ཨ་ནི་ང་ཚོ་འཚོལ་ག་འགྲོ་དུས་རྙེད་ཡ་དེ་ཨ་ནི་ཡོང་གི་ཡོད་མ་རེད། གོ་ཚོད་སོང་། འདི་ག་རེ་དང་འདྲ་བོ་རེད་ལབ་ཡིན་པ་ན་གཅིག་བྱས་ན་ཁྱེད་རང་ཚོ་གི་ནང་ཆོས་ཀྱི་ནང་ལོགས་ལ་སྒྲུང་འདི་འདྲ་ཡོད་ས་རེད། སྒྲུང་ག་འདྲས་ཅིག་འདུག་ལབ་ཡིན་པ་ན་ཁྱེད་རང་གི་ཨ་ནི་མཐའ་ཡས་རྒྱ་མཚོ་ཟེར་གྱི་རེད་བ། ད་ང་ཚོ་རྒྱ་མཚོ་འདི་ཚོའི་འགྲམ་ལ་ཕྱིན་རྗེས་ད་ལོ་ག་རེ་བྱས་རེད་ལབ་ཡིན་པ་ན་འདིའི་ནང་ལོགས་ལ་ཚོན་གྱི་རྡུལ་ཟེར་གྱི་རེད་བ། དེ་འདྲས་ཨ་ནི་ཐུར་མ་གང་ཆུ་འདི་ནང་ལ་མར་བླུགས། ཨ་ནི་ལོ་གཅིག་རྗེས་ལ་དེ་ཚོ་རང་འཇགས་ཡོང་བྱས་ཁྱེད་རང་མིག་བཙུམ་བྱས་ཨ་ནི་ཆུ་འདི་ནས་ཡར་ཐུར་མ་གང་ཡར་བཀྱགས་པ་ཡིན་པ་ན་སྔོན་མ་ཁྱེད་རང་གིས་མར་བླུགས་བཞག་པའི་གི་ཐལ་ལ་གི་རྡུལ་འདི་ཚོ་ཚང་མ་ཁྱེད་རང་ཐུར་མ་འདིའི་ནང་ལོགས་ལ་སླེབས་བསྡད་རྒྱུ་ཅིག་རག་གི་རེད་པས་ལབ་ན་ཡོང་ཆོག་གི་རེད། ག་ཅི་ནས་ཡོང་ཆོག་མ་རེད། ལོ་གཅིག་རིང་ག་ཁོང་ཚོ་ག་བ་ག་ས་ལ་ཕར་ཕྱིན་བྱས་ཨ་ནི་རླུང་གི་རྒྱག་ཕྱོགས་དང་ག་རེ་ཡིན་ན་གཅིག་བྱས་བྱས་ད་ལོ་དེ་ལ་སླེབས་བྱས་ཨ་ནི་ཁྱེད་རང་འདུག་སེ་ཡར་རྒྱུ་བའི་དུས་ཚོད་དེ་ལ་ཁོང་ཚོ་ཚང་མ་དེ་ལ་ཡོད་པ་དུས་མཉམ་དུ་སྟབས་འཁེལ་བྱས་འདུག་སེ་སླེབས་དུས་ཙམ་པ་ལ་ཐུར་མ་ནང་སླེབས་བསྡད་པ་དེ་འདྲ་ཡོང་ཆོག་གི་རེད་བ། ཡིན་ན་སྲིད་ཀྱི་རེད་དེ། ཡིན་ན་མ་སྲིད་པ་མི་འདུག་བ། ཡིན་ན་སྲིད་པའི་ཆ་དེ་ཆུང་དྲགས་ནས་ཁྱེད་རང་ག་ཚད་མི་དགོས་ག་ཚད་འདི་ཡ་ཨ་ནི་འཐེན་པ་ཡིན་པ་ན་ཡོང་གི་ཡོད་མ་རེད། འདི་ནང་བཞིན་ཨ་ནི་དེ་ལ་ཡོད་པའི་གི་ཨ་ནི་གློག་རྡུལ་འདི་གཞན་པ་ལ་ཡོང་ཆོག་ཡ་ཅིག་རེད། དེ་ནི་ཡིན་པ་ན་རྙེད་མ་ཐུབ་ཡ་དེ་སྲིད་རུང་གི་ཆ་ཆུང་དྲགས་པ་ནི་རེད། So, and another very simple example, if you take a coin and start flipping it, physics will not prevent it coming up heads 100 times in a row. But don't waste your time, because no matter how long you spend, even if you're up all night, day after day after day, I guarantee it'll never come up heads 100 times in a row. དེ་ག་ནང་བཞིན་དེ་ལས་ལས་སླ་ཅིག་དཔེ་ཅིག་བཞག་འོ། ཁྱེད་རང་སྐྱག་གི་སྒོར་མོ་གཡུག་གི་ཡོད། སྐྱག་གི་སྒོར་མོ་གཡུག་དུས་ཙམ་པ་ལ་མགོ་དང་གཞུག་སླེབས་ཡ་ཞིག་འདུག་བ། དངོས་གནས་བྱས་པ་ཡིན་པས་ན་ཨ་ནི་འདུག་སེ་གཡུག་དུས་ཙམ་པ་ལ་ཐེངས་མ་དང་པོ་གཉིས་པ་གསུམ་པ་འདུག་སེ་བྱས་བྱས་ཐེངས་མ་100་ཐམ་པ་བར་དུ་ལ་མགོ་རྐྱང་རྐྱང་སླེབས་པ་ཡོང་ཆོག་གི་རེད་བ། འདི་ཨ་ནི་ཡོང་མི་དགོས་ཡ་འདི་དངོས་ཁམས་ཚན་རིག་གི་ཁྲིམས་གང་གིས་བཀག་གི་ཡོད་མ་རེད། འདི་ལབ་དུས་ཙམ་པ་ལ་འདི་ཡོང་ཡ་ལ་དངོས་ཁམས་ཚན་རིག་གི་ཁྲིམས་གང་ཡང་འགལ་གི་ཡོད་མ་རེད། ཡིན་ན་ཡང་ཁྱེད་རང་དངོས་སུ་ལག་ལེན་བསྟར་ག་འགྲོ་ག་བྱས་པ་ཡིན་པས་ན། དུས་ཚོད་འཕྲོ་བརླག་རེད། ཁྱེད་རང་ཉིན་དང་མཚན་བསྟུད་བྱས་ཨ་ནི་འདུག་སེ་གཡུག་བསྡད་པ་ཡིན་པས་ན་མགོ་རྐྱང་རྐྱང་བརྒྱ་ཐམ་པ་ཨ་ནི་ལེན་མ་རེད། བསིལ་རླུང་གི་ཆ་དེ་ཆུང་ཆུང་ཞེ་པོ་ཞིག་རེད་ཟེར་བ་རེད་ད། ང་ཚོས་ཁྱེད་དང་གཟུགས་པོ་ཆ་ནས་བཤད་ན་གྲུབ་ཆ་དེ་རྡུལ་ཕྲན་ཡིན། རྡུལ་ཁོ་ཕར་མཐར་ཐུག་སོང་ཡིན་ན་ང་ཚོ་རྡུལ་དེ་ཆི་ཟེར་བ་ད། མོ་རྡུལ་གྱི་ལྐོག་རིམ་ཡིན་ན་ལྐོག་རིམ་དང་པོ་དེ་མོ་རྡུལ་བྱས། འདུག་སེ་མཉམ་དུ་གཏན་གཏན་ཐུག་གི་ཡོད་མ་རེད། ད་འདུག་སེ་གཟུགས་པོ་གྲུབ་ཆ་བྱས་ན་ཕར་དངོས་གནས་བལྟས་སོང་ཡིན་ན་100%་སྟོང་ཆ་རང་བྱེད་ཀྱི་རེད་ཟེར། དེ་དོན་དངོས་ལ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡང་ན་སྐུ་གཅིག་ཅི་ཟེར་བ་འགྲེལ་བཤད་རྒྱག་སྟངས་ཀྱི་རྡུལ་དེ་ཚོ་དེ་འདྲའི་ཐོག་ལ་འགྲེལ་བཤད་རྒྱག་དགོས་རེད། དོན་དངོས་ལ་རྡུལ་དེ་དག་གི་ཅིག་ཚུར་ཐུག་གི་མེད་པ། ཡང་ན་དེ་མོ་རྡུལ་མོ་རྡུལ་ཐུག་གི་མེད་པ་དེ་ཆགས་དགོས་རེད། དོན་དངོས་ལ་དེ་འདྲ་ཆགས་དགོས་རེད། So, in science, we say that even though these atoms, they combine together, actually they are not touching each other, and even the feeling that we have is because of the electric charges pushing between these electrons. So when we say that, because of that, normally we say that in our body, even though it looks solid, it's mostly empty. Yes. So when they say our body is mostly empty, does it mean that physically it is mostly empty, or is it just because there are other ways to interpret it, and because of that they are saying that, oh, we are empty by nature? Good. So again, let's talk about how much of our bodies is filled on each of these two theories. On this theory, our body is made up of a lot of particles, many, many, many particles, but each particle has zero volume. So even altogether, they have zero volume. So in some sense, your body is all empty. བྱས་ཙང་ད། འགྲེལ་བཤད་རྒྱག་སྟངས་མ་འདྲ་མ་འདྲ་གི་ཐོག་ནས་གྲུབ་འབྲས་མ་འདྲ་མ་འདྲ་སླེབས་ཡོང་གི་རེད་ད། འགྲེལ་བཤད་རྒྱག་སྟངས་འདིའི་ལུགས་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་པས་ན། དངོས་པོ་ཐམས་ཅད་ཀྱི་གྲུབ་བྱེད་ཀྱི་གཞི་རྡུལ་འདི་ཚོ། གཞི་རྡུལ་རེ་རེ་ལ་ཨ་ནི་ཤོང་ཚད་ཡོད་མ་རེད། ངོས་ཀྱི་རྒྱ་ཁྱོན་ཡོད་མ་རེད་ཟེར་དུས་ཙམ་པ་ལ་ཨ་ནི། འདིའི་ནང་ལོགས་ལ་ཁེངས་བསྡད་པ་ཅིག་མི་འདུག་ཨ། ཚང་མ་སྟོང་པ་རེད་འདུག་ཨ། བྱས་ཙང་ད་ཁྱེད་རང་ཨ་ནི་འདི་འདྲའི་གི་ཚོགས་པའི་གི་ཚོགས་པ་མང་པོ་གི་གྲུབ་བཞག་རྒྱུ་ཡིན་པས་ན་ཡང་ཨ་ནི་རེ་རེ་གི་ངོས་ལ་ཁོ་རང་གི་གོ་ས་ཟིན་བསྡད་པ་ཅིག་མེད་པ་སོང་ཙང་ཁྱེད་རང་100%་སྟོང་པ་སྟོང་རྐྱང་རེད་ཁྱེད་རང་། གོ་ཚོད་སོང་། On this theory, we again have to say something a little vague. So suppose again we have a wave like this, and someone says how much volume it takes up, you could say it stretches out forever, so it takes up an infinite amount of volume, but it's much more reasonable to say, oh, it sort of takes up that much space. བྱས་ཙང་ད་འགྲེལ་བཤད་འདི་བྱས་ན་སྤྱིར་བཏང་ང་ཚོའི་གི་གཟུགས་པོ་འདི་ཚོ་ག་རེ་གིས་གྲུབ་པ་རེད་ཟེར་དུས་ཙམ་པ་ལ་ཨ་ནི་ད་རླབས་ཀྱི་རང་བཞིན་གྱིས་གྲུབ་པ་རེད། རླབས་ཀྱི་རང་བཞིན་ཅན་གྱི་ཨ་ནི་ད་གོང་བུ་གཅིག་གིས་གྲུབ་པ་རེད། རླབས་ཀྱི་རང་བཞིན་ཅན་གྱི་གོང་བུ་འདི་ག་པར་ཡོད་རེད་ལབ་དུས་ཙམ་པ་ལ་སྤྱིར་བཏང་ཨ་ནི་འཇིག་རྟེན་གྱི་གནས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། ད་འཇིག་རྟེན་གྱི་གནས་ཐམས་ཅད་ཁྱབ་བསྡད་ཡོད་ན་འདི་འདྲའི་བསིལ་རླུང་གི་ཁྱབ་པའི་གི་ཆ་དེ་ཆུང་ཆུང་ཞེ་པོ་ཅིག་ཡིན་པ་སོང་ཙང་ད་ཆ་ཆུང་ས་དེ་ཚོ་ལ་ཨ་ནི་སྣང་མེད་བཏང་བྱས་ཨོ་ད་ཁོའི་གི་ཤོང་ཚད་དེ་འདི་གམ་ས་ཅིག་ཡོད་རེད་ད་ལབ་ཡིན་པས་ན་འདི་ཁྱབ་ཆེ་ས་ཡོད་ས་གི་ཆ་འདི་གི་ཤོང་ཚད་དེ་ལེན་ན། So if we decide to talk that way and say the electron only is where the wave function is above a certain very small level, then we can also measure how much of our body is filled with electrons, with protons, and so on. And that will again be a very, very, very tiny percentage of the volume of your body. བྱས་ཙང་ད་འདི་འདྲའི་བྱེད་དུས་ཙམ་པ་ལ་ད་འདི་འོག་ལ་ཡོད་པའི་གི་ཆ་དེ་ཚོ་བརྩི་གི་མེད་ས་ང་། སྒང་ལ་ཡོད་པའི་གི་ཨ་ནི་ནུས་པ་ཚད་གཞི་ངེས་ཅན་གཅིག་ཡན་ཆོད་ལ་ད་གློག་རྡུལ་འདི་ག་པར་འདུག་ཟེར་ཡ་འདི་གི་ཆ་དེ་བརྩི་གི་ཡིན་ལབ་ན་ད་གློག་རྡུལ་ནང་བཞིན་ཨ་ནི་གཞི་རྡུལ་དེ་ཚོ་ཚང་མའི་གི་ཨ་ནི་ག་པར་ཡོད་མེད་ཀྱི་གོ་ས་ཁོ་ཚོས་ཟིན་པའི་གི་སྟོང་ཆ་འདི་ཨ་ནི་ཚད་གཞི་ངེས་ཅན་དེ་འདྲའི་ཅིག་ལེན་བྱས་ཨ་ནི་ཡར་རུག་རུག་བཟོས་པ་ཡིན་པས་ན་ཡང་ཨ་ནི་ཁྱེད་རང་གི་ད་ལྟ་ཕྱི་ལོགས་ལ་ང་ཚོའི་གི་ཁྱེད་རང་གི་ཤོང་ཚད་འདི་རེད་ཟེར་ཡ་འདིའི་གི་ནང་གི་ཨ་ནི་བརྒྱ་ཆ་ཆུང་ཆུང་ཆུང་ཞིག་མི་ཤེས་ཨ་ནི་ཁོ་ཚོས་གི་ཟ་ཐུབ་ཀྱི་ཡོད་མ་རེད། ཁེངས་ཐུབ་ཀྱི་ཡོད་མ་རེད། མང་ཆེ་སྟོང་པ་རེད། So on either theory, speaking in any reasonable way, it's correct to say that our bodies, our physical bodies, are mostly empty space. བྱས་ཙང་ད་འདི་ཨ་ནི་མདོ་ལུགས་གཉིས་ཀ་གི་ཐོག་ནས་ཨ་ནི་ཁྱེད་རང་ཀོ་རྒྱུ་མཚན་གྱི་ལྡན་པའི་གི་ཨ་ནི་འགྲེལ་བཤད་ཐག་ཉེ་ཤོས་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་པས་ན། ཁྱེད་རང་མང་ཆེ་བ་སྟོང་པ་སྟོང་རྐྱང་རེད་ལབ་ཡ་དེ་རེད། འདི་ངའི་གི་རྡུལ་ཆ་མེད་ངའི་ལུས་སུ། དེ་ད་ཚད་འགྲོ་ཞིག་དུས་རེད་ལ་ར། དུས་དུས་ཚད་ཡོང་། ད་ཁོ་ག་རེ་མེད་ཀྱི་ཆ་མེད་པའི་རྒྱུ་མཚན་དེ་འཕྲུལ་ཆས་དང་ལག་པ་སོགས་ཀྱི་སོ་སོ་ཆ་མེད་པའི་རྒྱུ་མཚན་འདི་ལ་འདུས་ཀྱི་མ་རེད་ལ་ར། ད་ལྟ་ཁོ་རང་གྱེན་དུ་དང་ཕྱོགས་དེ་ཆ་མེད་པའི་རྒྱུ་མཚན་རེད་ལ་ར། དེ་ཚེ་དེ་འདྲ་ཡིན་ན་ར་གི་དུས་ག་ཚོད་ག་ཚོད་ཆུང་ཆུང་ཡིན་ན་ཁོ་རང་ལ་སྤོབས་པའི་ཨ་ནི་གྱེན་དུ་དང་ཕྱོགས་ཅིག་ཡོད་ར་ཡ། ཚེ་འདི་མེད་པ་ཡིན་ན་གཅིག་གི་གོ་ས་ལ་གཅིག་གནས་པ་ཆགས་ཡོད་ར། འོ་འདི་ཆགས་འདུག་གི་འདུག་འདི་ཆ་ཡི་བླ་མ་ཟེར་དན་གྱི། So here, according to this pilot wave theory, and when we say the pond particles has no volume and no spatial dimension. So, and then also you said that it's not only that we are not able to make it smaller, it's just because it's the nature of these Yes. particles. So if they don't have any physical dimension or size, then no matter how many more particles you put together, they always end up occupying the same space. So how can have bigger entities form Okay. if fundamentally there is no dimension? Good. Okay. So first of all, that's a very good question. Second of all, I think that's the first question that I've been here that was asked by a nun. So thank you very much. དྲི་བ་དང་པོ་ངེད་ལ་དྲི་བ་དེ་དཔེ་ཡག་པོ་འདུག་གཉིས་པ་དེ་ལ་ང་ད་ལྟ་བར་དུ་འདི་སླེབས་ནས་ཨ་ནེ་གི་དྲི་བ་བསྐུར་བ་ཐེངས་མ་དང་པོ་ཡིན། རྒྱུ་མཚན་འདི་གཉིས་ཀ་ལ་བརྟེན་ནས་ཐུགས་རྗེ་གནང་། So the point is that the wave, the guiding wave, doesn't allow these particles to get arbitrarily close to each other. So if I have three particles, maybe they can only get this close. And if I have eight particles, because they all have to stay away from each other, they have to be this separated. And the more particles, the more area where it's going to be hard to get a new particle nearby because the wave function will push it away. So in that sense, you could say that this set of three particles takes up less space than this set of eight particles, or whatever it is, seven particles, even though each one takes up no space, collectively they tend to push the particles away from a larger area. བྱས་ཙང་ད་འདིར་ད་ད་ཅི་རྒན་ལགས་ཀྱིས་དང་པོ་ངེད་ལ་ཏིས་གཅིག་ལབ་ད་འདི། ཨ་ནི་འདི་ག་རེད་ལབ་དུས་ཙམ་པ་རྣམ་གཞག་འདི་ཤེས་བྱ་བྱས་པ་ཡིན་པས་ན། ཨ་ནི་རྡུལ་འདི་ཚོ་གི་ཨ་ནི་ཕྱོགས་ཀྱི་ཆ་ཡོད་མ་རེད། སྟོང་ཆ་གོ་ས་ཟིན་གྱི་མ་རེད། གོ་ཆོད་སོང་བ། འདི་མེད་པ་སོང་ཙང་ཨ་ནི་རྣམ་གཞག་གི་ཐོག་ནས་བྱས་པ་ཡིན་པས་ན། སྤྱིར་བཏང་དངོས་གནས་དངོས་ཡོད་ག་རེ་ད་བསམ་བློ་གི་ཐོག་ནས་བྱས་པ་ཡིན་པས་ན། ཨ་ནི་རྡུལ་འདི་ཚོ་ཨ་ནི་ག་ཚད་མེད་གོ་ག་ཚད་བཙལ་ན་ཨ་ནི་གཅིག་གི་གོ་ས་གཞན་གྱི་ས་གཅིག་གི་གོ་ས་ས་ནི་ཆེར་ཆུ་ནས་ཨ་ནི་འགྲོ་མི་དགོས་ཡ་ཆགས་བསྡད་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ང་ཚོ་འདི་ཡོང་གི་ཡོད་མ་རེད། ཆུང་ཆུང་ནས་ཆེན་པོ་ཆགས་ཡ་འདུག་ཆེན་པོ་ཆགས་ཡ་ག་ཅིག་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོ་ཁ་ལ། འདི་གི་ནང་ལོགས་ལ་ཨ་ནི། སྣེ་ཁྲིད་མཁན་གྱི་རླབས་ཟེར་ཡ་བརྗོད་བ། རྡུལ་ཁོ་རང་ལ་གོ་ས་ཡོད་མ་རེད། ཡིན་ན་ཡང་ཨ་ནི། གོ་ས་ཡོད་མ་གཏོགས་ཁར་ས་དེ། ཆེ་ཚད་ཡོད་མ་རེད། ཆེ་ཚད་ཡོད་མ་རེད་དེ་ཡིན་པས་ན་ཡང་རླབས་འདི་གིས་ཨ་ནི་རྡུལ་གཉིས་གཅིག་གི་གོ་ས་སྟེང་ལ་གཞན་པ་དེ་ཡོང་བཅུག་གི་ཡོད་རེད་པས་ཟེར་ན་ཡོང་བཅུག་གི་ཡོད་མ་རེད། གོ་སོང་ཟེར། ཁོས་གིས་ཨ་ནི་སྣེ་ལ་ཁོ་ཕར་ཁྲིད། ཁོ་ཚུར་ཁྲིད། ཁོ་གཉིས་གཉིས་ག་དུས་ཡིན་པ་ན་གཅིག་གི་སྟེང་ལ་གཅིག་ཨ་ནི་གནས་འཇུག་གི་མེད་པ་སོང་ཙང་ད། རྡུལ་དང་པོ་དེ་དེ་ལ་ཡོད་ན། རྡུལ་གཉིས་པ་དེ་སླེབས་དུས་ཙམ་པ་ལ་ཁོས་གི་རླབས་ཀྱི་བྱེད་ལས་ལ་བརྟེན་ནས་ཁོ་འདི་གི་སྟེང་ལ་ཁྱོན་ནས་འགྲོ་ཆོག་གི་ཡོད་མ་རེད། དེ་ལས་ཐག་རིང་ཅིག་ལ་བསྡད་དགོས་ཀྱི་ཡོད་རེད། གསུམ་པ་དེ་སླེབས་ཡོང་དུས་ཙམ་པ་ལ་དེ་ལས་ཐག་རིང་། བྱས་ཙང་ད་དེ་འདྲའི་གི་རྡུལ་མང་རུ་མང་རུ་ཚུགས་དུས་ཙམ་པ་ལ་རྡུལ་རེ་རེ་གི་སྟེང་ལ་ཨ་ནི། དེ་ཆེ་ཚད་བཞག་ཡ་མེད་པ་ཡིན་པས་ན་ཡང་ཁོང་ཚོ་གཅིག་གི་སྟེང་ལ་གཅིག་རླབས་འདི་གི་སྣེ་ཁྲིད་མཁན་གྱི་རླབས་འདི་གི་རྩ་ཆུ་བཅུག་གི་མེད་པ་སོང་ཙང་ཨ་ནི། རྡུལ་མང་པོ་ཡོད་པའི་འདི་གི་ཆེ་འདི་གོ་ས་ཆེ་ཟ་ཡ། རྡུལ་ཆུང་ཆུང་ཡོད་པ་འདི་གི་ཉུང་ཉུང་ཡོད་པ་འདི་གི་ཨ་ནི་གོ་ས་མང་ཟ་ཡ། འོ་འདི་བྱུང་རེད། ད་འདི་ཆུང་ཆུང་དང་ཆེན་པོ་ཨ་ནི་འདི་འདྲས་བྱས་ནས་ཆགས་རེད་ཟེར་བ་རེད་ད། And let me just say, I mentioned before this thing we call the Pauli exclusion principle. And I said that it was because of the Pauli exclusion principle that you can have in the smallest orbital, the S1 orbital in an atom, which is a nice spherical orbital, you can only put in two electrons. And you could do two because of the spin, but you can only put two electrons. And then if you bring another one in, it can't go in there because of the exclusion principle. It means that it's going to have to occupy the next biggest orbital out. So you can see the more electrons I put in, the more of these orbitals I fill up. In some sense, the bigger the atom has to become. བྱས་ཙང་ད་ཁ་སང་སྔོན་མ་ངས་དང་པོ་སྔོན་ལ་པའོ་ལི་གི་ཨ་ནི་exclusion principle ལབ་ཅིག་ལབ་ཡིན་པ། པའོ་ལི་ཟེར་དེ་ཚན་རིག་པ་གཅིག་གི་མིང་བྱས། Exclusion ལབ་དུས་ཙམ་པ་ལ་ཨ་ནི་ཕྱི་ལོགས་ལ་བཏོན་པ། ཨ་ནི་ཕྱིར་སྐྲོད་བྱས་པ་ཟེར་གྱི་ཡོད་རེད་བ། འདིའི་གི་རྩ་དོན་ཟེར་དུས་ཙམ་པ་ག་ལ་ཡོད་རེད་ཟེར་ལབ་ཡིན་པ་ན། འཁོར་ལམ་གཅིག་གི་ནང་ལོགས་ལ་ཨ་ནི་ཤོང་ཚད་ལས་བརྒལ་བའི་གི་ཨ་ནི་གློག་རྡུལ་གཞན་པ་ཅིག་སླེབས་སོང་ན། ཨ་ནི་འཁོར་ལམ་འདི་ནི་ཕྱི་ལོགས་ལ་ཕུད་ཀྱི་རེད། ཕྱི་ལོགས་ལ་བཏོན་གྱི་རེད་ཟེར་ཡ་གི་ཨ་ནི་རྩ་དོན་དེ་རེད། བྱས་ཙང་ད་འདི་ད་ལྟ་གཅིག་པ་གཅིག་རྐྱང་སླེབས་ཀྱི་ཡོད་རེད། གློག་རྡུལ་གྱི་ཨ་ནི་གཏད་རྡུལ་གྱི་མཐའ་ལ་ཡོད་པའི་གི་ཨ་ནི་ཤོང་ཚད་ཁོ་སྟོང་ཆ་བྱེ་བྲག་པ་གཅིག་ནང་ལོགས་ལ་གློག་རྡུལ་གཉིས་ལས་མང་ཤོང་གི་ཡོད་མ་རེད། འདི་གཉིས་ཤོང་ཡ་འདི་ཨ་ནི་ཁོ་གི་རང་འཁོར་ཨ་ནི་སྟེང་ཡིན་རྒྱུ་གཅིག་དང་རང་འཁོར་འོག་ཡིན་རྒྱུ་གཉིས་ཤོང་གི་ཡོད་རེད་བ། བྱས་ཙང་ད་དེ་ལས་ལྷག་གི་ཨ་ནི་གསུམ་པ་གཅིག་སླེབས་ཡོང་དུས་ཙམ་པ་ལ་འདི་གི་འགྲོ་ས་མེད་པ་འདི་ད་ཅི་ཕེ་བཀག་གི་ཡོད། འདི་ནང་བཞིན་ཁོ་དེ་ལས་འགྲོ་ས་ཡོད་མ་རེད། ད་བསྡད་ས་མེད་པ་སོང་ཙང་ད་ཁོ་ག་པར་འགྲོ་དགོས་ཀྱི་ཡོད་རེད་ལབ་ཡིན་པ་ན། འདི་གི་ཕྱི་ལོགས་ལ་ཡོད་པའི་གི་ཨ་ནི་ས་ཆ་སྟོང་པ་གཅིག་ལ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་དུས་ཙམ་པ་ལ་གློག་རྡུལ་མང་རུ་མང་རུ་བསགས་ཡོང་དུས་ཙམ་པ་ལ་ཨ་ནི་རྡུལ་ཕྲན་འདི་གི་ཆེ་ཚད་དེ་ག་རེ་ཆགས་འགྲོ་གི་རེད། ཆེ་རུ་ཆེ་རུ་འགྲོ་གི་རེད། Start that one up. Somehow, in the pilot wave theory, the role of the wave function is to guide the particles and tell them where they should go. བྱས་ཙང་ད་ཁ་སང་ང་ཚོ་ལབ་ཡིན་པ། རྣམ་གཞག་འདི་གཞི་བཞག་བྱས་པ་ཡིན་པས་ན། རླབས་ཀྱི་འདི་གི་ལས་ཀ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། རྡུལ་ཡོད་པ་འདི་ཚོ་ཨ་ནི་ག་པར་འགྲོ་དགོས་ཡོད་མེད། འགྲོ་ལམ་ག་རེ་ལེན་དགོས་ཡོད་མེད་འདི་ཨ་ནི་སྣེ་ཁྲིད་ཀྱི་ཡོད་རེད་ལབ་ཡིན་པ། And so the main question you should ask is, mathematically, how is it that the wave function determines the particle trajectories? བྱས་ཙང་ད་རླབས་ཀྱིས་རྡུལ་དེ་ཚོའི་གི་ཨ་ནི་འགྲོ་ལམ་གྱི་ཁ་ཕྱོགས་ཨ་ནི་ལམ་སྟོན་བྱེད་ཀྱི་ཡོད་རེད། སྟངས་འཛིན་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། རྩིས་ཀྱི་ཐོག་ནས་ག་འདྲས་ཕྱིན་ཅི་སྟོན་གྱི་ཡིན་མེད་ཟེར་ཡ་འདི་བསམ་བློ་བཏང་དགོས་ཀྱི་ཡོད་རེད། And remember, the wave function is a function not on physical space, but on the configuration space of the system. བྱས་ཙང་ཨ་ནི་རླབས་ཀྱི་བྱེད་ལས་ཟེར་ཡ་འདི་ཨ་ནི་ང་རང་ཚོ་ཕྱོགས་ཆོས་གསུམ་ལྡན་གྱི་བར་སྣང་གི་ནང་ལོགས་ལ་ཨ་ནི་ཁོང་ཚོ་ག་འདྲས་ཡོད་སྟངས་འདི་ཙམ་མ་ཡིན་པ། ཨ་ནི་ཁ་སང་རྟོག་བཟོས་ཀྱི་བར་སྣང་ཟེར་ཡ་ཡོད་པ། ང་ཚོ་configuration space ཟེར་ཡ་འདི་གི་ནང་ལོགས་ལ་ཨ་ནི་སྡོད་སྟངས་ག་འདྲས་ཡོད་རེད་ཟེར་ཡ་འདི་གི་གནས་ཚུལ་འདི་ཚོ་ཨ་ནི་མཚོན་ཐུབ་ཀྱི་ཡོད་རེད་ད་ལབ་ཀྱི་ཡོད་པ་ང་ཚོ། So imagine that this three-dimensional space is configuration space, and imagine for a minute that this represents the wave function. བྱས་ཙང་ད་འདི་ཨ་ནི་ཕྱོགས་ཆོས་གསུམ་ལྡན་གྱི་ཨ་ནི་བར་སྣང་བྱས། དེ་ག་ནང་བཞིན་འདི་ལ་ཡོད་པའི་གི་ཨ་ནི་ཆ་འདི་གི་ཨ་ནི་རླབས་ཀྱི་བྱེད་ལས་ཟེར་ཡ་འདི་མཚོན་པ་ཆ་བཞག་ན། At every point that I can pick here, I can draw an arrow that points in the steepest direction up, and the length of it reflects how steep. So where it's less steep, the arrow's shorter. Where it's more steep, the arrow's longer. བྱས་ཙང་ད་འདི་གི་ཨ་ནི་ངོས་འདི་གི་ནང་ལོགས་ལ་ཚིགས་ག་འདྲས་བྱས་མེད་ན་ཚིགས་གཅིག་བདམས་བྱས། ཨ་ནི་ཚིགས་འདི་ནས་ཨ་ནི་ངོས་གཟར་ཤོས་ཡོད་སའི་གི་ཁ་ཕྱོགས་ག་པར་རེད་འདུག་དེ་ལ་བལྟས་པ་ཡིན་པས་ན། ཨ་ནི་འདི་གི་ཕྱོགས་ལ་ཨ་ནི་ངས་ཁ་ཕྱོགས་དེ་འདི་ནས་ཡར་རེད་ཤག་ཟེར་ཡ་ཅིག་ཨ་ནི་ཐིག་མདའ་ཅིག་སྟོན་ཐུབ་ཐུབ་རེད། བྱས་ཙང་ད་དེ་ལ་ཚིགས་འདིར་བདམས་པ་ཡིན་པས་ན་དེ་ལ་བལྟས་ནས་ཨ་ནི་ངོས་གཟར་ཤོས་ཡོད་སའི་གི་ཕྱོགས་འདི་འདི་ནས་ཡར་རེད་འདུག་དེ་ལ་བདམས་པ་ཡིན་པས་ན་འདི་ཕྱོགས་ནས་རེད་ཤག་དེ་ལ་བདམས་པ་ཡིན་ན་འདི་ཕྱོགས་རེད་འདུག་དེ་ག་ནང་བཞིན་ངོས་ཁ་ཤས་ཨ་ནི་གཟར་ར་འདུག་ཁ་ཤས་འདི་ལ་ལྟོས་ནས་གཟར་པོ་ཞེ་དྲག་མེད་པ་སོང་ཙང་གཟར་ལོས་ག་ཚད་འདུག་འདི་མཚོན་ཡག་གི་སྟོན་ཡག་གི་ཆེད་དུ་ལ་ཨ་ནི་མདའ་འདི་ཚོ་གི་རིང་ཐུང་ཁྱད་པར་བྲིས་ཡོད་རེད། རིང་ང་འདུག་ན་ག་རེ་སྟོན་གྱི་ཡོད་རེད་ལབ་ཡིན་པ་ན་གཟར་ལོས་འདི་ཨ་ནི་གཟར་ར་འདུག་ཐུང་བ་སྟོན་འདུག་ན་ཨ་ནི་འདི་ལ་དཔག་པའི་གི་ཨ་ནི་གཟར་ཚད་འདི་ཨ་ནི་ཆུང་བ་འདུག་ཟེར་གྱི་ཡོད་རེད། And the གཟར་པོ་ལབ་ན་ཧ་གོ་ཡོད། ཨ་ནི་ངོས་གཟར་པོ་ཡང་འདི་འདྲ་ཟེར་གྱི་རེད་ད། The basic idea is, at any given moment, the particles in the system are in one particular configuration. So they're, as it were, exactly in one place along here. བྱས་ཙང་ད་འདིའི་གི་དོན་དག་ག་རེ་ལབ་དུས་ཙམ་པ་ལ། དུས་ཚོད་བྱེ་བྲག་པ་གཅིག་གི་ནང་ལོགས་ལ་ཨ་ནི་རྡུལ་འདིའི་གི་ཨ་ནི་གནས་བབ་སྟོན་པའི་གི་ཨ་ནི་ཁ་སང་ཀོན་ཕི་གུ་རེ་ཤན་འགྲོ་སྟངས་འདི་ཨ་ནི་བྱེ་བྲག་པ་གཅིག་ཡོད་རེད་ཟེར་གྱི་ཡོད་རེད། འདི་ རི་མོ་འདིའི་ནང་ལོགས་ལ་བལྟས་པ་ཡིན་པས་ན། ཐིག་གཅིག་ཐིག་གཉིས་ཐིག་འདི་འདྲའི་བྱེ་བྲག་པ་གཅིག་གི་ནང་ལོགས་ལ་ཨ་ནི་ཡོད་རེད་ཟེར་གྱི་ཡོད་རེད། གཅིག་གིས་མཚོན་པ་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། And essentially what the wave function does is it tells the configuration, go in that direction, and the longer the arrow is, the faster it's going to go. བྱས་ཙང་ད་རླབས་ཀྱི་བྱེད་ལས་འདི་གིས་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་ལ་ཨ་ནི་ཕྱོགས་ག་པར་འགྲོ་དགོས་ཡོད་མེད་སྟོན་གྱི་རེད། ད་གིན་ངས་གཟར་ཚོད་ག་པར་འགྲོ་ཡོད་མེད་སྟོན་གྱི་རེད་ལབ་ཡ། གཟར་བའི་ཕྱོགས་ལ་འགྲོ་གི་རེད་ཟེར་དུས་ཙམ་པ་ལ་འདི་གི་ཕྱོགས་ལ་འགྲོ་དགོས་ཀྱི་རེད་ཟེར་གྱི་རེད། དེ་ག་ནང་བཞིན་ད་འགྲོ་བའི་སྐབས་སུ་ལ་རྡུལ་འདི་ཁ་ཕྱོགས་གང་ཡང་རུང་བ་གཅིག་ཕྱོགས་ལ་འགྲོ་བའི་སྐབས་སུ་ལ་མགྱོགས་པོ་ག་ཚོད་འགྲོ་གི་རེད་ལབ་དུས་ཙམ་པ་ལ་ཨ་ནི་མདའ་འདི་གི་ཨ་ནི་རིང་ཐུང་འདི་གིས་སྟོན་གྱི་རེད། And so no matter how the system starts out, it will just follow these arrows and it will be guided through configuration space in a certain way. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཨ་ནི་དང་པོ་ཨ་ནི་འགོ་བཙུགས་སྟངས་ག་འདྲས་བཙུགས་མིན་ལ་མ་ལྟོས་པ། རྡུལ་དེ་དང་པོ་ཡོད་སའི་གི་གནས་ག་བ་ལ་ཡིན་མིན་མ་ལྟོས་པ། ཨ་ནི་ཁོ་ག་རེ་བྱེད་ཀྱི་རེད་ལབ་ཡིན་པ་ན་མདའ་དེ་ཚོའི་གི་ཁ་ཕྱོགས་ལ་དཔག་པའི་གི་ཨ་ནི་ཁོའི་གི་འགྲོ་ལམ་ཏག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 ་འགྲོ་བཞག་གི་རེད་ཟེར་གྱི་ཡོད་རེད། And that's how the theory works. So the theory is completely deterministic because the Schrödinger equation controls how this wave function changes through time, and the wave function controls how the particle configurations change through time. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཨ་ནི་ད་ལྟ་སྣེ་ཤན་རླབས་ཀྱི་ཨ་ནི་འགྲེལ་བཤད་ཆ་ཚང་བ་འདི་ཨ་ནི་རྩིས་ཀྱི་ནང་ལོགས་ནས་འདུག་རྒྱག་གི་ཡོད་རེད། དེ་ག་ནང་བཞིན་འགྲེལ་བཤད་འདི་གཞི་བཞག་བྱས་པ་ཡིན་པས་ན་ཨ་ནི་རྡུལ་འདི་ཚོའི་གི་ཨ་ནི་གནས་སྟངས་གོ་ས་འགྲོ་ལམ་འདི་ཚོ་ཚང་མ་ག་རེ་ལབ་པ་ཡིན་པས་ན་ཨ་ནི་ཆ་ངེས་པ་ཆགས་བསྡད་ཡོད་རེད། བྱས་ཙང་འདི་ངེས་པའི་གི་ཨ་ནི་རྣམ་གཞག་ཅིག་ཆགས་བསྡད་ཡོད་རེད། ད་ཤོ་ཌིང་གར་གྱི་ཨ་ནི་རླབས་ཀྱི་ལས་ཀ་བྱེད་སྟངས་ཀྱི་ཨ་ནི་མཉམ་རྩིས་འདིའི་ཐོག་ནས་ག་རེ་སྟོན་གྱི་ཡོད་རེད་ལབ་ཡིན་པ་ན། རླབས་འདི་གི་བཟོ་ལྟ་ག་འདྲས་སུ་ཡོད་མེད། རླབས་འདི་གཟར་ཚད་ག་ཚོད་སུ་ཡོད་མེད། མར་གཏིང་ག་ཚོད་སུ་ཡོད་མེད། ཨ་ནི་འདི་གི་འཕེལ་འགྱུར་འགྲོ་སྟངས་འདི་སྟོན་གྱི་རེད། དེ་ག་ནང་བཞིན་རླབས་འདི་གི་གཟར་ཚད་དང་འགྱུར་བ་འགྲོ་སྟངས་འདི་གིས་ག་རེ་ཁྲིད་སྟོན་ཐུབ་ཀྱི་རེད་ལབ་ཡིན་པ་ན། རྡུལ་འདི་ཨ་ནི་ག་པར་འགྲོ་གི་རེད། ཁ་ཕྱོགས་ག་པར་འགྲོ་གི་རེད། འགྲོ་བའི་སྐབས་སུ་ལ་ཨ་ནི་མགྱོགས་པོ་ག་ཚོད་འགྲོ་གི་རེད་ཟེར་ཡ་འདི་ཨ་ནི་རླབས་འདི་གི་འགྲོ་སྟངས་ལ་བརྟེན་ནས། རླབས་འདི་གི་བྱེད་ལས་ལ་བརྟེན་ནས་ཨ་ནི་སྟོན་ཐུབ་ཀྱི་རེད། བྱས་ཙང་ད་འདི་གི་ཐོག་ནས་ཨ་ནི་རླབས་དང་རྡུལ་གཉིས་ཀའི་གི་ཨ་ནི་རང་བཞིན་འདི་ཨ་ནི་ངེས་པའི་གི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། And because it's a completely deterministic theory, and because the particles travel definite trajectories, we can ask very specific, precise questions about what happens in certain experiments. བྱས་ཙང་ད་འདི་ཨ་ནི་རྣམ་གཞག་འདི་ཨ་ནི་ངེས་པའི་གི་རྣམ་གཞག་ཡིན་པ་འདི་ལབ་དུས་ཙམ་པ་ལ། ཁྱེད་རང་གིས་ཨ་ནི་ཁོ་ག་དུས་ཡིན་པས་ན་ཁོ་འགྲོ་ལམ་འདི་ཚོ་དང་གོ་ས་འདི་ཚོ་ཨ་ནི་ངེས་པའི་གི་ཐོག་ནས་བཤད་ཐུབ་ཀྱི་ཡོད་པའི་གི་རྣམ་གཞག་ཡིན་ཟེར་གྱི་ཡོད་པ་སོང་ཙང་། ཨ་ནི་ང་ཚོས་གི་ཨ་ནི་དྲི་བ་འདི་ག་རེ་འདི་ག་འདྲས་ཡོང་གི་ཡོད་རེད་ཟེར་ཡ་གི་ཨ་ནི་དྲི་བ་ཏག་ཏག་དེ་འདྲ་བཀོད་ཐུབ་ཀྱི་ཡོད་རེད། བཀོད་ཆོག་གི་ཡོད་རེད། So yesterday we looked at these two diagrams. This corresponds to doing one slit, and this one corresponds to doing two slits, where we're sending just a single electron. བྱས་ཙང་ད་ཁ་སང་ང་ཚོ་པར་དེ་བཏོན་ཡིན་པ། འདི་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཤུར་ཀ་གཅིག་གི་བརྒྱུད་ནས་ཨ་ནི་འགྲོ་བའི་སྐབས་སུ། ཤུར་ཀ་གཅིག་ཡོད་པའི་སྐབས་སུ་ལ་འགྲོ་སྟངས་ག་འདྲས་ཡིན་པ་ལམ་ཁ། འདི་ཤུར་ཀ་གཉིས་ཡོད་པའི་སྐབས་སུ་ལ་འགྲོ་སྟངས་ག་འདྲས་སུ་ཡོད་པ། བྱས་ཙང་ད་འདི་ག་རེ་བཏང་གི་ཡོད་རེད་ལབ་ཡིན་པས་ན། དུས་ཚོད་གཅིག་ལ་ཨ་ནི་རྡུལ་གཅིག་གཅིག་གཅིག་བཏང་བའི་སྐབས་སུ་སྐད་ཆ་རེད་ད། And each of these lines represents a possible trajectory that would be determined by the wave function. So the wave function would say if the electron starts here, it'll follow this line and end up there. བྱས་ཙང་ད་འདི་ནས་མར་ཐིག་མང་པོ་ཞིག་བྲིས་འདུག་ཨ། ཐིག་མང་པོ་འདི་ཚོ་གིས་ག་རེ་སྟོན་གྱི་ཡོད་རེད་ལབ་ཡིན་པ་ན། འདི་ནས་ཕར་རྡུལ་གཅིག་གློག་རྡུལ་གཅིག་འགྲོ་བ་ཡིན་པ་ན། གློག་རྡུལ་འདི་ཨ་ནི་འགྲོ་ལམ་ག་འདྲས་ག་འདྲས་ཡོང་སྲིད་ཀྱི་རེད་ཟེར་ཡ་གི་སྲིད་རུང་གི་ཨ་ནི་འགྲོ་ལམ་འདི་ཚོ་ཚང་མ་ཨ་ནི་འདུག་སེ་སྟོན་བསྡད་ཡོད་རེད། དཔེ་ཆ་བཞག་ན་ཕ་ནས་ཚུར་བཏང་བའི་གི་གློག་རྡུལ་འདི་ཁྱེད་རང་དེ་ལ་སླེབས་པ་ཡིན་པས་ན། ཨ་ནི་དེ་ལ་སླེབས་ཚར་བའི་གི་རྗེས་ལ་ད་ག་པར་འགྲོ་གི་རེད་ཟེར་དུས་ཙམ་པ་ལ། ཨ་ནི་རླབས་ཀྱི་བྱེད་ལས་འདི་གིས་ཁྲིད་འགྲོ་གི་རེད། ཁྲིད་ནས་ག་པར་འགྲོ་གི་རེད་ལབ་དུས་ཙམ་པ་ལ། དེ་ལ་འགྲོ་གི་རེད། འདི་འགྲོ་དེ་ལ་འགྲོ་བ་འདི་ཨ་ནི་ངེས་པ་རེད། འདི་ལས་ལྷག་འགྲོ་ལམ་གཞན་ཡོད་མ་རེད་ཟེར་གི་རེད། And in the two slit case, these are very simple kinds of lines. You get much more complicated lines. So if the electron comes in through this slit here, it will follow a trajectory that maybe does this, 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 and ends up there. བྱས་ཙང་ད་འདི་ཤུར་ཀ་གཅིག་ཡིན་པའི་སྐབས་སུ་བྱས། ད་འགྲོ་ལམ་གཉིས་ཁ་ཕྱེ་བའི་སྐབས་སུ་ལ། ཨ་ནི་ཁྱེད་རང་རྡུལ་དེ་ཚོ་བཏང་དུས་ཙམ་པ་ལ་ཨ་ནི་རྡུལ་དེ་འགྲོ་སྟངས་འདི་ནས་འགྲོ་སྲིད་རེད། འོག་ནས་འགྲོ་སྲིད་རེད། འགྲོ་སྟངས་འདི་ད་གིན་ལ་དཔག་པའི་ཁྱེད་ཨ་ནི་མགོ་རྙོག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་རྡུལ་དེ་དེ་ལ་སླེབས་པའི་ཆ་བཞག་པ་ཡིན་ན། དེ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ད་ཁྱེད་རང་རླབས་འདི་ག་པར་ཁྲིད་འགྲོ་གི་རེད་ཟེར་ལབ་ན་དེར་ཁྲིད་འགྲོ་གི་རེད། དེ་ལ་སླེབས་ཚར་བའི་རྗེས་ལ་ཨ་ནི་ཁོ་འདུག་འགྲོ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། So if I do each of these experiments over and over again, each time with a new electron, and sometimes it'll come in here, sometimes here, sometimes here, as those collect, you'll get a group of marks on the screen that tend to follow how many of these lines. So that we'll get lots of electrons here, few here, very many here, few here, and you'll get the interference bands. བྱས་ཙང་ད་ཁྱེད་རང་འདི་ནས་མར་རྡུལ་བཏང་དུས་ཙམ་པ་ལ་རྡུལ་དེ་གཅིག་བཏང་བ་ཙམ་མ་ཡིན་པ་མང་པོ་བཏང་ན། ཤུར་ཁ་གཅིག་ཡིན་པའི་སྐབས་སུ་ལ་ཁ་ཤས་དེ་ལ་འགྲོ་གི་རེད། ཁ་ཤས་དེ་ལ་འགྲོ་གི་རེད། ཁ་ཤས་དེ་ལ་འགྲོ་གི་རེད། དེ་ལ་འགྲོ། ཨ་ནི་མཐའ་མ་དེ་ལ་ཨ་ནི་ཁྱེད་རང་རྡུལ་མང་པོ་བཏང་དུས་ཙམ་པ་ལ་འདི་གི་གནས་ཚང་མ་ལ་ཕོག་བསྡད་མཁན་ཅིག་མཐོང་གི་རེད། ད་ཤུར་ཁ་གཉིས་ཡོད་པའི་སྐབས་སུ་ལ་ཁྱེད་རང་རྡུལ་གཅིག་དང་གཉིས་དང་གསུམ་བཏང་དུས་ཙམ་པ་ལ་ཨ་ནི་ལམ་ཁ་སྲིད་རུང་གི་ལམ་ཁ་དེ་ཚོ་ཚང་མ་ལེན་བྱས་ཨ་ནི་མཐའ་མ་ལ་འདི་འདྲའི་མང་པོ་ཡོད་པ་ནང་བཞིན། དེ་ལ་མང་པོ་ཡོད་བསྡད་ས། དེ་ལ་མེད་བསྡད་ས། དེ་ལ་མང་པོ་ཡོད་བསྡད་ས། མེད་བསྡད་ས། ཡོད་བསྡད་ས། མེད་བསྡད་ས། ཡོད་བསྡད་ས། ཨ་ནི་འདི་འདྲ་ཞིག་བབས་ཀྱི་རེད་ལབ་ཀྱི་ཡོད་རེད། Now, I want to just point out a couple very interesting things about the two slit trajectories. བྱས་ཙང་ད་དེ་ག་ནང་བཞིན་ཤུར་ཁ་གཉིས་ཀྱི་ཨ་ནི་བརྟག་དཔྱད་འདི་ནང་གི་དམིགས་བསལ་གྱི་གནས་ཚུལ་གཞན་པ་ཅིག་ང་སྟོན་འདོད་བྱུང་སོང་། One is that even though over here this is just empty space, there's nothing here, according to this theory, the particle can be waving back and forth, traveling not in a straight line, but in a very curved line, rushing over the part where there's destructive interference and rushing to the part where there's constructive interference. ད་དེ་ག་ནང་བཞིན་དྲ་ཡོལ་འདི་མ་ཕོག་པའི་སྔོན་ལ། དེ་ནས་མར་ཐོན་ཚར་བའི་གི་རྗེས་ལ་ཨ་ནི་རྡུལ་དེ་ཚོ་ག་པར་ཡོད་རེད་ཟེར་དུས་ཙམ་པ་ལ། ལམ་ཁ་གང་བྱུང་མང་བྱུང་གྲམ་བསྡད་པ། དེ་ག་ནང་བཞིན་ཁ་ཐུག་འགྲོ་བསྡད་མཁན་ཅིག་ཨ་ནི་ཆགས་བསྡད་ཡོད་རེད་པས་ཟེར་ན་ཆགས་བསྡད་ཡོད་མ་རེད། ཁོ་ག་རེ་བྱེད་ཀྱི་རེད་ཟེར་ལབ་ཡིན་པས་ན། ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་བྱེད་འདུག་སྒུག་བསྡད་འདུག་འདི་ག་ཅི་ནས་སྐྱོག་རེད་ཟེར་ལབ་ཙམ་པ་ལ། རླབས་གཉིས་ཀྱི་ནང་ལོགས་ནས་རླབས་འདི་ཨ་ནི་མཐུན་པའི་གི་ཐད་གཏོགས་ཡོད་ས་འདི་ལ་འཁེལ་ཡོང་དུས་ཙམ་པ་ལ་ཁོ་འདིའི་ཕྱོགས་ལ་རྒྱུག་འགྲོ་གི་ཡོད་རེད། མི་མཐུན་པའི་གི་ཐད་གཏོགས་ཡོད་ས་ནས་ཁོ་གཡོལ་འགྲོ་གི་ཡོད་རེད། འདི་ཡིན་པ་སོང་ཙང་། མཐུན་པའི་གི་ཐད་གཏོགས་ཡོད་སར་རྒྱུག་མི་མཐུན་པའི་གི་ཐད་གཏོགས་སླེབས་ས་འདི་ཚོ་ལ་མེད་པ་ཆགས། མཐུན་པའི་ཐད་གཏོགས་ཡོད་སར་སླེབས་བྱས་བྱས་ཨ་ནི་ཁོ་ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་བྱས་ནས་ཨ་ནི་ཀྱོག་བྱས་ཨ་ནི་འགྲོ་བསྡད་མཁན་ཅིག་ཆགས་ཀྱི་རེད། ཕར་ལ་ཕོག་ཕོག་བར་དུ་ཁོ་གི་འགྲོ་ལམ་འདི། And the other thing to notice about this is that because of the symmetry of this diagram, and none of these trajectories cross any others, it means that every single electron that ends up on the bottom part of the screen came through this slit, and every single electron that ends up on the top part of the screen came through this slit. བྱས་ཙང་ད་དེ་ག་ནང་བཞིན་འདི་གི་རི་མོ་འདི་གི་ནང་ལོགས་བལྟས་པ་ཡིན་པས་ན། ཨ་ནི་འདི་ནས་སླེབས་པའི་གི་རྡུལ་གཅིག་ཡར་ག་ཚོད་ཀྱོག་བསྡད་ནི་རེད། མར་ག་ཚོད་ཀྱོག་ན་ཀྱོག་འདི་གི་ཨ་ནི་ལམ་ཁ་དེ་བརྒལ་བྱས་ཕྱིན་མི་འདུག་བ། དེ་ག་ནང་བཞིན་འདི་ནས་གི་མར་ཡོང་མཁན་གི་རྡུལ་འདི་ཨ་ནི་མར་ག་ཚོད་ཕྱིན་པས་མ་དེར་སླེབས་དུས་ཙམ་པ་ཕར་རང་ཉག་གུག་ཕྱིན་འདུག་མི་ཤེས། འདི་ནས་མར་མུ་མཐུད་ཕྱིན་མི་འདུག་བ། བྱས་ཙང་གཅིག་གི་ལམ་ཁ་དེ་གཅིག་གིས་བཅད་པ་མཐོང་ཡ་མི་འདུག་བ། འདི་མེད་པ་སོང་ཙང་ད། འདི་གི་དཀྱིལ་མ་ནས་བྱས་བྱས་འདི་མན་ཆད་ཀྱི་ཨ་ནི་སྒང་སྟེང་ལ་ཕོག་ངོས་ལ་ཕོག་པའི་གི་གློག་རྡུལ་འདི་ཚོ་ཚང་མ་ཨ་ནི་ཤུར་ཁ་འདི་ནས་ཡོང་བ་དང་། འདི་གི་དཀྱིལ་མ་འདི་གི་ཁ་ཐུག་གི་ཡན་ཆད་ཀྱི་ངོས་ཀྱི་སྟེང་ལ་ཕོག་པའི་གི་ཨ་ནི་གློག་རྡུལ་འདི་ཚོ་ཚང་མ་ཤུར་ཁ་འདི་ནས་ཀྱི་སྟེང་ནས་ཡོང་བ། བྱས་ཙང་ཤུར་ཁ་ག་ནས་ཡོང་ཡོད་མེད་འདི་ཨ་ནི་ངེས་པ་ཆགས་འགྲོ་གི་རེད། So if this theory is correct, even though we don't put a monitoring particle in the middle, if you asked me about a particular electron, did it go through this slit or this slit, I could answer because I would just see where it ended up on the screen. བྱས་ཙང་ད་གལ་སྲིད་རྣམ་གཞག་འདི་གི་འགྲེལ་བཤད་རྒྱག་སྟངས་འདི་འགྲིག་བསྡད་ཡོད་ན། ཨ་ནི་ངས་གི་དེ་ལ་ཨ་ནི་ཇུས་གཏོགས་བྱེད་བསྡད་མཁན་གྱི་ཨ་ནི་རྡུལ་གཞན་པ་ཅིག་བཞག་མེད་པ་ཡིན་པས་ན་ཡང་། ཨ་ནི་ཁྱེད་རང་གིས་ང་ལ་དེ་ལ་ཡོད་པའི་གི་རྡུལ་འདི་ཤུར་ཁ་གཉིས་ཀྱི་ནང་ལོགས་ནས་ག་བ་ནས་ཕྱིན་རེད་ཟེར་དུས་ཙམ་པ་ལ་ངས་གི་ལམ་སང་དེ་ནས་ཕྱིན་རེད་ལབ་བྱས་ཨ་ནི་ལབ་ཐུབ་ཀྱི་རེད། But what now, something again a little strange will happen when we put the monitoring particle in. བྱས་ཙང་ད་འདིའི་རྗེས་ལ་ཡང་ཡ་མཚན་པའི་གནས་ཚུལ་གཅིག་ག་རེ་ཡོང་གི་རེད་ལབ་ཡིན་པས་ན། གནས་སྟངས་དེ་ག་རང་གི་ནང་ལོགས་ལ་ད་ཇུས་གཏོགས་བྱེད་མཁན་གྱི་ཨ་ནི་རྡུལ་གཞན་པ་དེ་བཞག་པའི་སྐབས་སུ་ལ་ད་ག་རེ་བྱུང་གི་རེད་ཟེར་དུས། So you remember when we put the monitoring particle in, these two parts of the wave function split because this represents the condition where the monitoring particle goes up, and this represents the condition where the monitoring particle goes down. བྱས་ཙང་ད་ཁྱེད་རང་འདི་གི་དཀྱིལ་མ་ལ་ཇུས་གཏོགས་བྱེད་མཁན་གྱི་རྡུལ་དེ་སླེབས་ཡོང་དུས་ཙམ་པ་ལ། རྡུལ་འདི་གི་ཨ་ནི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཕར་འགྲོ་དེ་གཉིས་ཀྱི་རླབས་ཀྱི་བྱེད་ལས་འདི་ཨ་ནི་ཆ་ཤས་གཉིས་ལ་ཆགས་འགྲོ་གི་རེད། མགོ་ཚོས་སོང་། སྒང་གི་ཆ་གཅིག་དང་འོག་གི་ཆ་གཅིག་ཆགས་འདུག་སྒང་གི་ཆ་འདི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་པ་ན་ཇུས་གཏོགས་བྱེད་མཁན་གྱི་རྡུལ་འདི་ཡར་འགྲོ་བའི་དུས་ཚོད་ཀྱི་ཡོད། འདི་མཚོན་གྱི་ཡོད་རེད། འདི་སྟོན་གྱི་ཡོད་རེད། འོག་ལ་འགྲོ་མཁན་གྱི་རླབས་ཀྱི་བྱེད་ལས་ཀྱི་ཆ་འདི་གིས་ཇུས་གཏོགས་བྱེད་མཁན་གྱི་ཨ་ནི་རྡུལ་འདི་མར་འགྲོ་བའི་སྐབས་ལ་ཨ་ནི་ལས་ཀ་བྱེད་སྟངས་ཀྱི་ཡོད། འོ་འདི་མཚོན་གྱི་ཡོད་རེད། And because these two parts of the wave function get moved apart in configuration space, they no longer show interference bands. བྱས་ཙང་ད་འདི་འདྲའི་གི་ཨ་ནི་རླབས་ཀྱི་བྱེད་ལས་འདི་ཨ་ནི་ཕྱེད་ཀ་ཡར་ཕྱིན། ཕྱེད་ཀ་མར་ཕྱིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་འདི་གི་འབྲས་བུ་ལ་ཨ་ནི་ཁོ་གཉིས་རླབས་ཐབས་ཀྱི་རྣམ་པ་འདི་ཨ་ནི་ཐོན་ཐུབ་ཀྱི་ཡོད་རེད་པས་ལབ་ན་རླབས་ཐབས་ཀྱི་རྣམ་པ་ཐོན་ཐུབ་ཀྱི་ཡོད་མ་རེད་ཟེར་གྱི་རེད། But something else interesting happens. If we look at, for example, this trajectory, this represents doing the experiment in such a way that the monitoring particle goes up, but the electron, you see, is traveling this way, it'll end up on the bottom part of the screen. ཡིན་ན་ཡང་ད་ཨ་ནི་ཡ་མཚན་པོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ། ད་འདི་ཨ་ནི་རླབས་ཀྱི་ཨ་ནི་འདི་གི་ཆ་ཞིག་འདུག་བ། ད་ལྟ་འདུག་སེ་སྟོན་འདུག་བ། འདི་སྒང་འདི་ཆ་དེ་རེད་འདུག་བ། དངོས་གནས་བྱས་ན་ད་ལྟ་འདི་གི་ནང་ལོགས་ཡོད་དུས་ཙམ་པ་ལ། འདི་གི་ཨ་ནི་གློག་རྡུལ་འདི་ལམ་ཁ་ག་པར་ཕྱིན་འདུག་ལབ་ཡིན་པས་ན། ཨ་ནི་བརྒྱུད་ལམ་འདི་ནས་ཕྱིན་འདུག་བ། རླབས་ཀྱི་བྱེད་ལས་སྒང་ཡོད་ས་འདི་ནས་ཕྱིན་རེད། དེ་ནས་ཡིན་པས་ན་དྲ་ཡོལ་སྟེང་ལ་ཕོག་ཡོང་དུས་ཙམ་པ་ལ་ཁོ་ག་པར་ཕོག་རེད་ལབ་ཡིན་པས་ན། ཨ་ནི་ད་ཅིག་སྟེང་དང་འོག་གི་ནང་ལོགས་ནས་འོག་ལ་ཡོད་པའི་གི་ཨ་ནི་ངོས་འདིའི་སྟེང་ལ་ཕོག་གི་རེད། So, when there's no monitoring particle, I know if an electron shows up here, it had to go through this slit. But when there is a monitoring particle, it might have followed, the system might have followed this trajectory, or it might have followed the one below, and in either case, the electron ends up here. Sometimes it went through this slit, and sometimes it went through that slit. བྱས་ཙང་ད་ཇུས་གཏོགས་བྱེད་མཁན་མེད་པའི་སྐབས་སུ་ལ། ཨ་ནི་འོག་ལ་འགྲོ་མཁན་འདི་འོག་གི་དྲ་ངོས་འདི་ལ་ཕོག་གི་ཡོད་རེད། ཨ་ནི་སྒང་ནས་འགྲོ་མཁན་འདི་སྒང་གི་དྲ་ངོས་འདི་ལ་ཕོག་གི་ཡོད། ཁོ་གཉིས་ཀྱི་འགྲོ་ལམ་འདི་ཕར་འགྲོ་བ་དང་ཚུར་འགྲོ་བ་ཨ་ནི་གཅིག་གིས་གཅིག་བཅད་འགྲོ་ས་དེ་ཚོ་བཅད་མེད་བ། ཡིན་ན་ཡང་ད་ད་ལྟའི་གི་ཆ་ལ་ཇུས་གཏོགས་བྱེད་མཁན་གྱི་རྡུལ་ཅིག་སླེབས་ཡོང་དུས་ཙམ་པ་ལ་རླབས་ཀྱི་བྱེད་ལས་དེ་བགོ་བཤའ་ཆགས་འགྲོ་གི་རེད། རླབས་ཀྱི་བྱེད་ལས་དེ་བགོ་བཤའ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་རླབས་ཐབས་ཀྱི་རང་བཞིན་ཡོང་གི་ཡོད་མ་རེད། བྱས་ཙང་འདི་མེད་དུས་ཙམ་པ་ལ་ད་སྟེང་ལ་ཕོག་པ་དང་དྲ་ངོས་དྲ་ཡོལ་གྱི་སྟེང་ལ་སྒང་ལ་ཕོག་པ་དང་འོག་ལ་ཕོག་པའི་གི་རྡུལ་དེ་ཚོ་ཨ་ནི་འགྲོ་ལམ་གྱི་ཆ་ནས་བརྩིས་པ་ཡིན་པ་ན་འདི་ནས་འགྲོ་ཡོད་སྲིད་ཀྱི་རེད། འདི་ནས་འགྲོ་ཡོད་སྲིད་ཀྱི་རེད། ཤོག་ཁ་གི་ཆ་ནས་བརྩིས་པ་ཡིན་པ་ན། So you can see very clearly here how putting in the proton and entangling it with the electron allows the electron to do things, to behave in certain ways that it just can't behave when it's unentangled. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཁྱེད་རང་འདི་ལ་ཨ་ནི་ཇུས་གཏོགས་བྱེད་མཁན་གྱི་ཨ་ནི་ཕོ་རྡུལ་ཅིག་བཞག་ཡོང་དུས་ཙམ་པ་ལ་ཕོ་རྡུལ་འདི་ཨ་ནི་གློག་རྡུལ་ཕར་འགྲོ་མཁན་གྱི་གློག་རྡུལ་དང་མཉམ་དུ་ཨ་ནི་འཛིང་ཐེབས་བྱས་ད་འདིའི་སྔོན་ལ་ཕོ་རྡུལ་མེད་པའི་སྐབས་ཀྱི་ཨ་ནི་ལས་ཀ་བྱེད་སྟངས་འདི་ཨ་ནི་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མ་ཐུབ་པ་ཆགས་འགྲོ་གི་ཡོད། ལས་ཀ་གི་ཨ་ནི་རྣམ་འགྱུར་ཨ་ནི་གཞན་པ་ཅིག་སྟོན་ཡོང་གི་ཡོད་རེད། And so that, this, if you just think about these pictures and the sorts of behavior that happens, if you ask, as I said, of this theory, if you ask, what exactly were those electrons doing, the theory will give you an answer. Sometimes it's not the answer you expect, but it'll always be a clear and precise answer. བྱས་ཙང་ད་ཁྱེད་རང་ཚོས་ཀྱིས་ཨ་ནི་གློག་རྡུལ་འདི་ག་པར་ཡོད་རེད། ག་འདྲས་སེ་འགྲོ་གི་རེད་ཟེར་ཡ་དེ་དྲི་བ་དྲིས་ཡོང་དུས་ཙམ་པ་ལ་ཨ་ནི་རྣམ་གཞག་མ་འདྲ་བ་སོ་སོ་སོ་གིས་ཨ་ནི་འགྲེལ་བཤད་མ་འདྲ་མ་འདྲ་རྒྱག་གི་རེད། འགྲེལ་བཤད་མ་འདྲ་བ་ཡོད་པའི་ནང་ལོགས་ནས་འགྲེལ་བཤད་ཁ་ཤས་ཁྱེད་རང་གིས་ཨ་ནི་ད་དགོས་པ་བཞིན་དུ་འདོད་པ་བཞིན་དུ་ཨ་ནི་མེད་པའི་གི་ཨ་ནི་འགྲེལ་བཤད་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཡང་རྣམ་གཞག་ཁོ་རང་གི་ངོས་ནས་བཤད་པ་ཡིན་པས་ན་འགྲེལ་བཤད་རྒྱག་སྟངས་དེ་ཁྱེད་རང་དགའ་མོས་ཡོད་མེད་ལ་མ་ལྟོས་པར་འགྲེལ་བཤད་ཏག་ཏག་རྒྱག་ཡ་ཡོད་ཀྱི་ཆ་ཆགས་བསྡད་ཡོད་རེད། And I think this is a good place for, I don't think we have enough time to try and talk about many worlds theory. I think this is a good place to end. I'll take, if there are a few more questions, we'll finish here. བྱས་ཙང་ད་འཇིག་རྟེན་དུ་མའི་གི་རྣམ་གཞག་ཟེར་ཡ་ད་རྩིས་རྡུལ་གྱི་འགྲེལ་བཤད་རྒྱག་སྟངས་འདིའི་ཐོག་ལ་ང་བཤད་བསྡད་ཡ་གི་དུས་ཚོད་ཡོད་ས་མ་རེད། བྱས་ཙང་ད་སྐད་ཆ་བཤད་སྟངས་འདིའི་སྐབས་སུ་ལ་ཨ་ནི་ང་ཚོ་འཛིན་གྲྭའི་གི་ཚོགས་ཐེངས་འདི་ཨ་ནི་མཇུག་བསྡུས་བཞག་ན་དུས་ཚོད་ཡག་པོ་ཅིག་འཁེལ་བསྡད་ཡོད་ས་རེད།